དགའ་སྤྲོའི་གླིང་ཁ་སྐབས་བཞི་པ་ལ་བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་སྤྱི་གཉེར་ཁང་གིས་རྒྱབ་སྐྱོར་བླ་ལྷག་བྱས། ཧའི། ཞོགས་པ་བདེ་ལེགས། ད་ད་དགོང་ཡིན་ན་ངེད་གཉིས་ཚོགས་པ་ནང་ནས་ཇོ་རུ་གི་བཟང་བོ་དེ་གི་དབང་ཆ་དེ་ངེད་གཉིས་ལ་ཐོབ་ཡོད་རེད། དེ་ནས་འདབ་བཟང་རྒྱ་མཚོ་རེད། བུ་མོ་ཆུང་ཆུང་ལྷ་མོ་གཉིས། འོ་ཡ། གླིང་། གེ་སར། གེ་སར་གི་སྒྲུང་ལ། སྒྲུང་། འོ་ལ་སློབ་ཁྲིད་དང་། དེ་ནས་འདབ་བཟང་རྒྱ་མཚོ་ར། མ་རེད། ཨ་ཅེ་དབང་ཆེན་ར། ཨ་ཅེ་དབང་ཆེན་ར། ནོར་བུ་གཉིས་ཀ། ནོར་བུ་གཉིས། བྲོ་ཆེན་སྦྱང་རྒྱུ། བྲོ་ཆེན་སྦྱང་རྒྱུ་དེ་གི་གོ་སྒྲིག་ཟེར་ཡོད། ང་ན་སོང་ངས་ཨ་ཅེ་དབང་པོ་ཅིག་རེད། ད་དེ་རིང་ང་སྡེར་གི་རྒྱག་པའི་ངེས་པའི་ཨ། ཨོ། དབང་ཆེན་ལྷ་མོ། རྟ་མགྲིན་ནོར་བུ་གཉིས་ལ། འོ་ཡ། དེ་རིང་། བྲོ་ཆེན་ཡག་མོ་སྡེར་གི་བྲོ་ཆེན་ཡག་པོ་འཆང་རྒྱུ་ཨ། ཨ་ནི་དུས་ཆེན་ལ་ངའི་སྐུ་མདུན་ཆང་ས་ཤོག་ཨ། སྡེ་དགེ་གི་ས་ཆ་གི་ཐུན་མོང་མ་ཡིན་པའི་བྲོ་ཅིག་རེད། ཞབས་བྲོ། ཞབས་བྲོ། ཨོ། ཞབས་བྲོ། ད་ཧ་གོ་སོང་། ད་དེ་ཕྲུ་གུ་བུ་དེ་ཚོ་གི་ཞྭ་མོ་རྫིག་པོ་ཅིག་གོན། འཁོར་ལོ་དེ་ཚོ་ཆེན་པོ་གོན། ཨ་ནི་ཕུ་ཐུང་རིང་པོ་ཡོད་པ་བྱས། ཨ་ནི་ག་ལེ་ག་ལེ་ལྡེམ་ལྡེམ། ཡ་སི་ཆེན་པོ་ར། ཨོ་ཡ་ཡ་ཡ་རེད་བ། དེ་རྫིག་པོ་ཞིག་ཡོད་རེད་ད། ཡོད་ཡོད་ཅིག་ཨ་འདི་སྒུག་བསྡད་ཀྱིན་ད་རེ་སྒུག་ཡོད་ད། ལགས་སོ་ལགས་སོ་ལགས། ལྷ་མོ་གི་ཐེངས་ཡིན་ནོ། ཆེན་མོ། ལངས་འདུག་ནས། ལངས་འདུག་ཡ་ཡ། དེ་རིང་བྱ་བ་ཡོད་ནི་རེད་གོ། ཨོ་ཡ། དེ་རིང་ཁྱེད་གཉིས་ཀྱིས་གེ་སར་གི་སྒྲུང་སང་སྦྱང་དགོས། གེ་སར་གི་སྒྲུང་སྔོན་མ་སྦྱང་མྱོང་། མ་མྱོང་། ཡ་ཡ། ད་དེ་རིང་སྦྱང་སྦྱང་ནི་རེད་གོ། ཞིག་ཧྲ་ལ་ཞིག་གོ། ཡ། དེ་འཕྲོ་ཡོང་ཁ་ད་བཟང་ཏོག་ལོང་བས་ན་ཁྱི་བས་ཡ་ཐོང་གོ་ཏོག་ཉ་ཡི་ད། ཨོ་ཡ། ཡ་བདེ་མོ། ཡ། བདེ་མོ། ལྡིང་ལྡིང་ཐེག་ན། ད་ཡང་། ཨེ། ཡོང་ཚེ་ཡོད། ལོང་ཡ་ད་ནས། ལོང་ཟིན། ཡ་ལོང་། ཞོགས་པ་བདེ་ལེགས་ཀྱི། ཡ་བཀྲ་ཤིས། ང་ནང་ལ་ཡོང་སྟབས་བདེ། ད་བཀྲ་ཤིས་བདེ་ལེགས། འོ་ད་ད་ད། ཟིན་ཤེས་ཤོག་ཡ། ད་དེ་རིང་ང་ཚོ་གི་ལེ་ཚན་དེ་ཅི་རིང་གི། ཨ་ཆུ་རུ་དེ། ཨོ་དེ་རེད། རེད། ཨོ་རེད། ད་དེ་རིང་ཡི་གི་ནང་ལྷོད་ལྷོད་རིང་གི་ལེ། རེད། ད་ངེད་ཀྱིས་ཨེ་ན་སྐད་ཆ་བཤད་བསྡད་དེ་ན་རེད་མ་རེད། ད་རུང་ངེད་ཀྱིས་རོགས་པ་ཟེར་འབོད་རྒྱུ་བདེ་སྐྱིད་ཚེ་རིང་། ཁོ་ཉིན་བདེ་སྐྱིད་ཚེ་རིང་། བདེ་སྐྱིད་ཚེ་རིང་ཤོག་བྱ་ལེ་ད། ཁོ་ཉག་གི་ཞིག་ཤོག་ལ་ཐོང་། ཡ་ད་བདེ་སྐྱིད་ཚེ་རིང་འབུལ་འགྲོ་རེད། ཡ་ཡ་ཡ། ཡ། ཨོ་ཡ་ད་བདེ་སྐྱིད། ད་དེ་རིང་ངེད་གཉིས་ལ་ཡིན་ན་འཁྲབ་ཁྲིད་རུ་ཁག་གི་འཛིན་བཟང་དེ་སྤྲད་ཡིན་དགོས། ཅི་རེད་ཟེར་ན་སྒོ་ད་ར་སེ་ཆོག་ལེ་དེ་ནི་ཆེད་དུ་ཁོ་ནང་ཆོག་གི་ད། ད་ནི། ཁྱོད་དེ་འཇོག་དང་ཚང་། ཁྱོད་དེ། ང་ང་སུ་ན་འཇོག་ག་གོ་གོ་ཟེར་གོ་ཡ་གོ་ཨ་འགྲོ་ཨ་ན་གོ། ཀུན་གྱི་ཀུན་ད་ལ། ཉ་ཐུ་ཐུ་མ་ཞིག་འཐེན་འདྲ་ཡ། ཉ་ཐུ་ཐུ་མ་ཞིག་འཐེན་འདྲ་ད། ཡ་གོ་གོ། སྤོང་རེད་ད་ཟེར་ན། ཨ་ཟེར། ཁྱོད་མ་ཡོང་བ། ཅི་ང་ང་ཤོང་ཅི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 ། ང་ཤོང་། ཁྱོད་དེ་ཡང་ཁྱོད་ཁུར་མོ་གི་ལས་ཀྱི་བཟོ་ནི་རུ་ད་ཁྱོད་ཀྱི་ཤོད་དྲ། ད་ར་གོ་ཟེར་གྱི་དེ་གས་ནི་དོ་ངེད་ངེད་ཚང་གི་འཁྲབ་ཁྲིད་རུ་ཁག་གི་ང་ལ་བལྟས་དབང་ཆ་དེ་ལས། ངེད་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 ཇོ་རུ་གི་ཤིང་ལོ་བུད་བཏང་ནི་ར། དེ་མ་དེ་ང་ཤོང་། ང་སྒོ་ཤོང་ཅི་ང་ཅི་ཇོ་རུ། ངེད་ངེད་ཇོ་རུ་གི་ཤིང་ལོ་ཡོད་ནོ། ད་དེ་ནས་དེ་རིང་ཁྱོད་ཁེ་རེ་འགྲོ་འདུག་ནི་ཡིད་ལོང་ལམ་ཚོ་འགྲོ་ལ་ར། མཚོ་འགྲམ་ལ། ཡིད་ལོང་ལམ་ཚོ། ཁྱོད་ཁེ་རེ། ང་ཁེ་རེ། ཁྱོད་ཁེ་རེ། ངེད་གཉིས་ཀ་ཤིང་ལོ་གི་དེ་དབང་ཆ་ཡོད་ནི་ར་ཁྱོད་གོ་སྒྲིག་གི་ནོ། འགྲོ་འདུག་དེ་ན་གྲོང་ཚོ་ཆུང་ཆུང་རེད། དེ་ནང་ནས་ལག་ཤེས་པ་མི་རེ་ཉོ། དེ་མི་དེ་གི་ཁྱོད་ལ་དེ་མི་དེ་གི་ཁྱོད་ལ་དེ་རིང་ལས་འགན་ཅི་རེད་དེ་གི་ཤེས་ནས་ཡིན་ན་ཁྱོད་དེ་ཉོ་འགྲོ་དགོས་ཟེར། ད་རེས་མ་ལོང་བ་གྲ་སྒྲིག་ཡིན། ད་ནམ་ཤི་ཚོར་བུ། ཁྱོད་ཁོ་རང་འཇོག་དགོས་ནོ་དེ་རང་། ཆེ་དང་མེད་དང་། གང་ན་གེ་ཨ་མ། འཇོག་མ་ཐུབ། ད་ལོང་། ཆུ་ཚོད་ལྟར་དང་། ཆུ་ཚོད་ཨེ། བདུན་ཟེར་གི་རེད་ཟེར། ད་ལོང་ཡ། དེ་ལ་ཟི་ཁ་ན། བའི་བའི། རེམ་གོ་རེམ་གོ། ཅི་ཐོ་ཅི་ཐོ་ཡོད་ག་ཁ་ཁ་གོན་རྒྱུ་གོན་དང་ཡོང་གོ་ན། ཨ་ནི་ད་ནི་སོ་མ་ནང་རྒྱུ་གོ་ཅ་ཁ་ཁ་ད་ཅིག་ཨ་ནི་ལོ་ཡིན་གོ་ཅ་དང་ཁ་ཁ་ཤོང་ཨ་ནི་མ་ས་ལི་ད་གོ། ཨ་ནི་ཁ་བ་དེ་འགྲོ་ནང་ཡོང་གོ་ཁྲིད་མཉམ་ཞིག་གྲ་སྒྲིག་ལ་འདུག་ཨ་མ་ཁྱོད་གང་ཡོང་ནས་ང་མཉམ་ཞིག་ཐག་པ་དགོས་དགོས་ཚང་གི་ཡ་ཡི་ཤ། ད་རང་གོ་ནས་ན། ཁྱོད་གང་ཡོང་། གང་འགྲོ་ན། ང་། ཨོ། ང་པ་ལ་འགྲོ་དགོས་ན་ཤི་ནི། དེ་རིང་ཕྱི་མ་ཧྲོ་གོ་ནུ་ནི། ང་ནི་ཁ་ཆོ་བའི་ང་ནི་ཁྱོད་བུ་གོ་བུ་གོ་སི་ཙམ་དེ་ཡོང་། གོ་དོ། བུ་ཧོ་ཤེ། ཨོ། ང་རེ་ང་ཡེ་ལོང་ན་ཚོ་དེ་ཚོ་ཉོ་འགྲོ་དགོས་ན་ཤི་ནི། སུ། སུ་སུ་ཁྱེད་གཉིས་སུ་དུ། ཁྱེད་གཉིས་ལམ་གཉིས་བཏང་སྲིད་པ། མར་ཁྱི་ཁྱོད་ད་ནང་ང་སུ་དུ་གོ་ཅེ་ང་སྤོ་མོ་སུ་མ་རེད་སི་ཏེ། ག་རེ་ཆ་ཡ་ནི་ནི། ང་གཉིས་ད་ཅི་ད་སོང་མ་ཁུ་ཆོ་ཚང་མ་ཀོ་བི་ནས་ཡོང་ངོ་། ཁྱེད་གཉིས་ཤོང་ང་ཤོང་ཅན་ཁ་སོང་ཡིན་ང་ཚེ། ག་རེ། མེད་དང་རུ་མེད། ངི་ནི་ཁྱོད་སྒོ་གདོང་ལོ་ན་ཅི་ཟིག་ངི་ཉ་ད་སོ་མ་སྒོ་གདོང་གོང་ནི། དེ་རིང་གི་གེ། ཨ་ཚ་དེ། མ་རེད། ཁྱོད་ད་རུང་འདི་ནི་ཁྱོད་འདི་ནི་བལྟས་དེ་མེད་འདི་རེད། མེད་ཡ་མ་ནི་འདི་ཉི་ལོ་ཉི་ཟ་ཁྱོད་ཉི་ལོ་ཆི་ཟི་ཉི་ནི། དྲ་ཟུང་ན་ད་དྲ་ཟུང་། ཁྱོད་ངི་གེ་ཉང་དེ་རིང་ད་ལྷུག་ལྷུག་བི། ཁོམ་པ་དེ་རིང་གི་གེ་ད་ད་ནང་བོ་དེ་དེ་ཁྱོད་ག་ང་ཙམ་ཟེར་རེད། ད་བུ་ནི། རང་བུ་ནི། ཁྲོ་ལངས་དང་། ཁྲོ་ལངས་དང་། འདི་ཅི་ཟེར་ཡ། རེད། ག་རེ། ད་ངའི་ཤག་པོ་རེད། འདི་ཅི་ཟེར་ན་ཅི་ན་ང་གཉིས་ལོ་བཅུ་གྲངས་ཀྱི་གྲོགས་པོ་བཅུ་གྲངས་ཚད་མ་རེད། འདི་ཅི་ཙང་ད་ཤི་གི་མགོ་སྐོར་དང་ཤི་གི་སྐྱིད་པོ་ཟིག་ཅི་ཡོད་ན། ཨོ་དེ་ཕུ་ཡ་གེང་ནི་ར། ཨོ་ད་ནི་ཐང་དར། ང་རྒྱ་གུ་དེ་ནི་ཆི་ཤི་ལག་ཐོན་དང་ཟིག་འདི་ཅི་ཟེར་ར། ངོ་མ་གང་བས་མ་རེད། ད་བ་ཇོ་སི་ཀར་གཉིས་གོ། གཉིས་གོ་ཟེར། ང་ད་ནི་སྣ་ནི་ན་མདོ་གོ་ཁྱོ་ཤི་རེད། སྣ་ནི་ན་སྣ་མི་འདུག་དེ་རང་ཡག་པོ་མ་གཉིས་ཟེར་གཉིས་ཀྱི་མ་རེད། ཨ་ལ་ད་ནང་ཇ་འཐུང་གི་འགྱོ། ཇོ་ནི་མེད་ད་ཁྱེད་གཉིས་སོང་། ཀར་ད། ང་སྣ་མ་བ། ཨ་ལ་ད་ནང་ཇ་འཐུང་གི་འགྱོ། ཨ་མ་དེ་རིང་ཁོ་མི་འདའ་གོ་མོ་རང་ང་ཀི་རི་ཙིའུ། ང་ཚོ་ཡ་ལོ་མ་ཅིག་མགོ་ཡོད་དེ་ལས་མི་ངེས་ཡོད་པ་གོ། ད་ཅི་ཏོག་གོང་ཨ་མ་ཡི་དང་ད་ཁྱི་ཐན་རྒྱུ་ཟིག་ཟིག་ཤེས་ཀྱི་རྒྱུ་མང་སོང་ཟིག་ག་དེ་འདྲ་ཟིག་དེ་ནི་ཅི་གོ་ནི་རེད། གོང་ཨ་གི་ནི་ཁུ་ཁྱི་ཅི་ཐོང་ཡོད་དེ་ངོ་མ་ད་དགུན་ཆེན་སྒོ་དང་ཡང་སོང་ངོ་མ་དེ་ངོ་མ། ག་རེ། ཡ་ད་ངས་དེང་འཐུང་གི་ཡོང་ཨ་འགྲོ། ཁྱོད་ཚིག་ཇ་སྐུ་བ་འཐུང་གི་འཇུག་ཡ། ད་ཧྲོ་བ་ལོང་འདྲ། ཁྱེད་ཟ་མ་ཆི་ཟ་ན་འདོད་ན། ང་གཉིས་དེ་རིང་ཁྱོད་མགྲོན་ཡིན། ང་གཉིས་ཀྱི་ཚིག་ཇ་ཕོར་ཏོག་ཀུན་ནོ་དགོངས་དོ་ཨ། འོ་ཡ། ང་ཚོ་ངས། ང་གཉིས་ཚིག་ཇ་སྐུ་བ་འདུག་གོ་ཁྱོད་གོ་ཨ། ཚུར་རྒྱ་ཨེ། ཨོ། ང་ང་གྲོང་ན་དང་ན་གཉིས་ཀྱི་གཉིས་སོང་། ད་ཧྲོ་མ་ལོང་ན་ན་ཤོང་ན་གི། དེ་རང་ཡག་པ་གཉིས་སོང་ད་དེ་གཉིས་མ་ཞིག་ཁག་མེད་ད་ཧྲོ། ད་མིན་ཐོབ། ད་ཁ་སང་སོང་དེ་རྫོང་སང་སོང་འཇོག་ནས་རེད་སོང་ལ། ལོ་ནི་ཐོག་ཁྱོད་དགུ་སྐོམ་པ་མ། དེ་ཟིན་ནས་ཁྱེད་ད་ཅི་ཤེས་གི་བྱ་རྒྱུ་ཟེར་རྫོང་ང་ད་ལྟ་ཡོད་ན་ལ་མེ་ཤ་ལ་མ་གིན་མཐོང་ས་མེ་གི་ན་མེ། བོད་མི་ཡག་པོ་བཟོ་སི་རྫོང་ས་བོད་མི་སྣ་གྲངས་བསྟན་སི། ཁྱོད་གི་སོང་ང་ལ། ཡ་ད་ང་འགྲོ། ཡ་ད་ད་མོ་གི་ཚིག་རྒྱག་དང་འགྲོ། མགོ་དེ་སྟག་རེ་བྲིས་གི་དེ་རེད། ང་གི་བཟོ་མ་གི་ཤ་ཆེན་མོ་ཡོད། ཁ་པ་དེང་སང་མ་གི་ང་ཁ་པ་རྒྱག་ཡ་ཡ། མི་ཤར་མཐོང་སོང་། ཡ། ཨ་ལ་ཚིག་རྒྱག་གི་མི་འདྲེ། ད་ཧྲོ་མ་ལོང་ང་ན་མ་གི་དེ་མ་གི་ད་རེ་མ་ཡོང་ས་ཡོད། ད་ད་ཐོན་ཡོང་སོང་། ང་ཆུ་ཉེ་ས་ཟེར་མོ། འདི་ན་ཡོང་ས་ཡོད་འདི། འདི་ཐོག་ངེས་མ་ཟེར་འདི་སྒོ་ཁ་ནས་ཡོང་ས། ང་ངོ་མ་ཆུ་ཀོང་ཀོང་ན་ན་ར་ན། ཡ་ད་ང་གཉིས་ཚིག་རྒྱག་སྐུ་བ་མ་ཁྱོད་ཁྱ་ཡོད་ཅོག་ག་ད་ཡིན་ན་ད་ངས་ཁྱེད་གཉིས་ཅི་རྒྱག་ད་མ་ན་ང་ཞིག་གི་སྤྲོ་ལོང་གི། ཡ་ཡ་ཡ། ཡ་ཡ་ངས་མེད་ཁ་དགོས་ད་དགོས་པ་མ་ཚ་རོ། ཧོ་ཡ། ཀི་རེ་ཙི་གོ་ན་ཡ། ད་མགོ་གཡོག་ཉ་མགོ་གཡོག་དེ་འདྲ་རེད། ང་ཉི་མ་ཆེ་དབང་འགྲོ་ཚེ་དེ་ནི་དབང་པ་ཆེན་དབང་རྒྱ་ཉི་མ་ཆེ། ད་རེས་ངས་ཁ་ཉིན་ཕ་མགོ་གཡོག་ཡོད། ཨོའེ། ཁ་དེ་ཡིན་འདྲ་ད། མགོ་དེ་རང་རྒྱ་མི་ད་དེ་ཕ་ཆེན་ཡིན་འདྲ་ད། ཙོ་ཀྲུ་སྨན་དེ། བདེ་སྐྱིད་ཚེ་རིང་སྨན་འཛུལ་དེ་ཤི་ས་འོ་དེ་འཛུལ། ཨོ། འདི་མ་རེད་མི་ད་ཁར་མགོ་བཏགས་མི་ད་ལེ་མགོ་བཏགས་མི་ད་ལེ། མ་རེད་མ་རེད་མགོ་དེ་དེ་གའི་མགོ་ཅན་ཀྱང་ཡོད། ད་མ་རེད་ཡ། དེ་མགོ་སྡེ་དགེ་གི་མགོ་ཆས་གོན་འདུག་ནི་ཟིག་དེ་མོ་ཟིག་རེད་ཡ། མགོ་ལ་གཡུ་གི་མགོ་རྒྱན་བཏགས་འདུག་དེ་མོ་ཟིག་རེད་ཡ། ཕལ་ཆེར་ལོ་ཚོད་ད་ལྟ་དེ་ཕལ་ཆེར་རེད་ད་ཨང་། དེ་འདྲ་སེ་མི་ལྡན་ད། མི་ད་ཟེར་ད་ལེགས་ཀྱི་མི་ད། ད་ཆང་གི་ཟེར་ལ་མོ་ཁ་པར་རྒྱབ། ད་མགོ་མ་ན་ཅི་ཡ། ད་རང་སེམས་འདི། ཨ་ཡིན་ད་དེ་ནས་ན་མགོ་མ་ཡ་རྒྱུན་གྱི་ཆིན་ཙིང་ས་ངའི་ཁ་པར་རྒྱབ་ཏུ་བཟོ་ས་ནི་ཀི་ནོ་ཡི་ཚ་ཤེས་ནོ། མ་རེད་དེ་ཕལ་ཆེར་ས་ནི་ངའི་ས་ནི་ཀི་ནོ་ཡི་ཚ་ནི་འདྲ་ཨེ་ཡིན་ན་བསམ་སོང་། ད་མེད་ན་ཤོག་ཡ་ད་ཅུང་མེད། མ་རེད་ཁྱི་ཁ་པར་རྒྱབ་ད་ཡང་མེད་གི་སོང་ད་ནི། མ་རེད་མ་རེད། ཁྱོད་གཉིས་ད་རུང་ཀི་ལི་དགོས། ངའི་ཁ་པར་ཁུར་ཟེར་ག་དེ། ནོར་སོང་ན་ཐོན་ཡོང་ན་ཆི་ཟེར་ན་ངའི་སྐད་ཆ་ཤེས་ཡོང་རེད། ཨོ་ཡ། ད་དྲ། ད་ནི་ཚིག་གིས་ཀྱི་ཨ། ད་ནི་ང་ཨ་ནི་ཚུར་གྲུ་ཨ་ན་མ་ཡི་ཟེར་རོ་དེ་པ། ད་དེ་ཡོ་ཚིག་གིས་ཀྱི་གུར་མེད། ཤ་ནི་སུ་དུ་སུ་མ་དུ། ག་རེ། ཨོ་ད་ཚེ་ཡག་རྒྱུ་ཆོག་འདྲ། མ་རྒན་མོ་དེ་ཞག་ཡི་བཟོ་སི་དེ་སློབ་གྲྭ་ནང་ལ་བཞག་ཚེ་དེ་ནས་ཚུར་རྒྱུ་ཚུར་དུས་ཚོད་ཟིག་ཐོག་ནས་སྤྲད་འདུག་དགོངས་དག་ད་མགོ་ཡག་ཟིག་དེ་འདྲ་ཡག་གི་རེད། ད་ནི་ང་གཉིས་མ་གྱིས་དེ་ད་ཡག་མགོ་ཡག་གི་རེད། ད་ངེད་གཉིས་ལ་ཁོ་སྣ་ན་དོར་དེ་གི་སྨན་ཁོ་ཤོག་མགྲོན་ཁང་སྒོ་ནང་ལ་ལོ་རྒས་པ་ཅན་གི་སྡེ་དགེ་གི་མགོ་ཆ་བཀྲུས་འདུག་མ་རེད། འོ་དེ་བཙལ་འོང་ནས་དེ་ནས་སྨན་ལོང་ཤོག་ཟེར་མེད། དེ་ངས་ཁ་པར་བཞག་སྒོ་ནང་ནས་སྒོ་ད་ནང་བཙལ་བཙལ་སྒུག་དེ་དེ། ང་བཙལ་ཆག་དེ་ངོ་མ་ཆག་དགོས་མེད། ཆག་ལས་ཀར་བཙལ་ཏོག་དེ་དེ། དེ་ནས་སྐད་ཆ་བཤད་འདི་འོང་ད་ཁྱེད་གཉིས་ལ་ད་ར་ང་ལ་ད་ནང་ཞོགས་པ་ལ་ངའི་མེད་གི་དེ་གི་ལན་ཡིན་ཟེར། ལྷ་དབང་ལྷ་ཡི་ལོངས་སྤྱོད་ཆེན་པོས་བརྒྱན། མི་དབང་མི་ཡི་འབྱོར་པ་ཆེན་པོས་ཐོབ། ཀླུ་དབང་ཀླུ་ཡི་ནོར་བུ་ཆེན་པོས་ཕྱུག་འཇིག་རྟེན་ཕྱུག་པོ་གསུམ་གྱི་བཀྲ་ཤིས་ཤོག་གེ་སར་མངོན་ཤེས་རྫུ་འཕྲུལ་འགྲན་ཟླ་མེད། ཤར་ལྷོ་དཔའ་རྒོད་སྙིང་སྟོབས་འགྲན་ཟླ་མེད། འཕྲོ་མཐུན་འཕྲོ་ཐོག་བཀྲ་ལོ་འགྲན་ཟླ་མེད། འབྲལ་མེད་མི་ཕོ་གསུམ་གྱི་བཀྲ་ཤིས་ཤོག་རྒྱ་བཟའ་རྒྱལ་བའི་བསྟན་བཅོས་ཐབས་ཀྱི་གྲོགས། བལ་བཟའ་བལ་པོའི་མཆོག་ཏུ་རྫོངས་སུ་ཐོབ། འབྲུག་མོའི་འབྲུག་ལྟར་གྲགས་པའི་གཏམ་རྒྱུད་འགའ། ཡ་མཚན་བུད་མེད་གསུམ་གྱི་བཀྲ་ཤིས་ཤོག་ལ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 ་རེ། ཐ་ལ་ཏེ་ཐ་ལ་ཐ་ལ་རེ་ཡ། ས་འདི་དེ་ས་ངོ་མ་ཤེས་ན། ས་ཤེས་སུ་ཡོད། དེ་རིང་ང་གཉིས་མི་འགན་འདུག་གླང་སྒྲུང་། གླང་སྒྲུང་རེད། གླང་སྒྲུང་ཁྱོད་གཉིས་དེ་ཆ་མ་དང་འདྲ་ཡོད། གྲོགས་གཉིས་དེ་ཟླ་གྲོགས་ཤེས་འདྲ་ཡོད། འདི་འགྱུར་བོ་འདི་འགྱུར་བོ། སྤུན་གཉིས་དེ་པ་དེ་དེ་འདྲ་ཡོད། གྲོགས་སྦ་སྦ་འདྲ་ཡི་རྩ་བ་ལ་ཡ། ལི་ས་ཆེ་རྒྱ། ངན་འདྲ་ཟིན་ཟིག་གི་གེ་སར་སྐུར་སྦྱོང་ད་དཔེ་ཆ་དེ་དག་དགེ་རྒན་ཁ་ནས་ཅིག་ཟིག་གོ་ནི་རེ་ཡོད་དེ། དག་ཡེ་ཆ་གི་ར་ཅན་དག་ཅིག་རེ་བཤད་གི་འདུག་གི་ད་རང་གི་དངོས་སུ་རྒྱུས་ལོན་འདྲ་ཅིག་སློབ་སྦྱོང་འདྲ་ཡིན་མ་མྱོང་། དགེ་རྒན་གཉིས་ཤིག་གི་ཅིག་ཟེར་གི་ནི་རེད། ལོ་73གི་མྱི་ཟིག་མི་རིགས་གི་ཞིག་གི་བལྟས་ན་ངོ་གི་འཛུམ་མདོག་ར་ཞིག་གི་ཚིག་ཁ་བལྟས་ན་ཞིག་གི་དོ་ཞིག་གི་ས་རི་ཟེར་གི། ང་ཞེས་པའི་ལྟ་བ་རི་མོ་ཡིན་ཡ། གེ་སར་ཡིན་ནི་རེད། གེ་སར་ཡིན་ནི་རེད། མ། མ་ཤེས། གླང་སྒྲུང་གི་ནང་གི་ཅིག་འགྱུར་གེ་སར་ཡིན་ནི་མ་གོ་དེ་ལོ་ལ་འབྲེལ་བ་མེད་ཡ། ཁྱེད་ནི་ཐུགས་ལ་དེ་ལྟར་ཞོག་དགེ་རྒན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངས་ངི་ཉ་ངོ་སྤྲོད་ཐུང་ཐུང་ཟེར་ཡ། ལགས་སེ་ལགས་སེ། རེད་རེད་རེད། ངི་ཉ་ཟླ་བཟང་རྒྱ་མཚོ་ཟེར། ལགས་སེ། མཚོ་སྔོན་ཞིང་ཆེན་རྨ་ལྷོ་རེབ་གོང་གི། ལགས་སེ་ལགས་སེ། རེད་རེད་རེད། ངི་ཉ་བསྟན་འཛིན་ལྷ་མོ་ཟེར་ན། ལགས་སེ་ལགས་སེ། ཀན་ལྷོ་རྨ་ཆུ་གི་ཡིན། ལགས་སེ། རེད། བཀྲ་ཤིས་བདེ་ལེགས། དགེ་རྒན། དེ་རིང་ང་གཉིས་ཀ་ལས་འགན་བཟོ་ནི་རེད། ལགས་སེ། ཆི་ཟེར་གི་གླང་སྒྲུང་ཟིག་གི་སློབ་སྦྱོང་དགོས་ནི་དེ་ཁྱོད་ངི་ཉ་ཁྲིད་ན་ཆོག་གི། ལ་ཆོག་ཆོག་ཆོག་གི། ད་གླིང་སྒྲུང་སློབ་སྦྱོང་བྱེད་ཀྱི་དེ་དཔེ་མ་སྲིད་པ་ཡག་པོ་རེད། ད་ང་འདྲ་བྱས་ན་ད་ལོ་ལོ་70་ཐལ་ས་རེད། ད་ལོ་ཆེ་པོ་རེད། 73། ཨོ་དེ་ནས་གེ་སར་ནོར་བུ་དགྲ་འདུལ་གི་ད་ཁོ་རའི་ལོ་རྒྱུས་དེ་མ་འོངས་པ་ལ་ཕྱི་རབས་ལ་བཞག་པ་བཟོ་དགོས་དུས་ད་གཙོ་ཆེ་བ་དེ་འདྲ་སློབ་ཕྲུག་ཐམས་ཅད་ལ་སྒྲུང་སློབ་རྒྱུ་དེ་ད་ཨང་དང་པོ་རེད། དེ་མ་འོངས་པ་ལ་ད་དེ་དཔེ་མ་སྲིད་པ་ཡག་པོ་རེད། བཀའ་དྲིན་ཆེ། ཨོ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་ཁྱེད་རྣམ་པ་གཉིས་དེ་ནས་སྒྲུང་ད་ཅི་འདྲ་འདྲ་ཅིག་ད་ཆི་ཟེར་གི་ནི། ཡིན། ཁྱེད་དེ་ན་ང་གཉིས་ཀ་གང་བསམ་ན་འཚམ་གི། ད་གཙོ་ཆེ་ད་གེ་སར་སྒྲུང་གི་ནང་ནས་ད་འཁྲུངས་ལས་མེ་ཏོག་ར་བ། ལྷ་ལས་དཀར་ཚེ་དགོས་གི་རྟ་རྒྱུག་ནོར་བུ་ཆ་བདུན་གི་ནང་ནས་ད་གེ་སར་གཙོ་ཆེ་ད་རྟ་རྒྱུག་ནོར་བུ་ཆ་བདུན་ནང་ཇོ་རུ་དེ་ད་ཁོ་རུ་རྒྱལ་ས་བཟུང་བ། ཇོ་རུ། དེར་གེ་སར་གི་གཙོ་ཆེ་མཛད་རྗེས་རེད། བྱུང་ས་ར་ད་དེ་འདྲ་ཅིག་དགོས་ན་མིན་ལས། ཨོ་ཁྱེད་རྣམ་པ་གཉིས་ཀྱིས་བརྩམས་ན་དེ་དགའ་ས་ཡོད་གི་རེད། རེད་རེད་རེད་རེད། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། མ་རྩ་འདི་ནི་འབྲུག་མོ་ལ་སྒྲུང་ངོ་395་ཅིག་ཡོད་ནི་རེད་རེད། རེད། དེ་ནི་གེ་སར་འདྲ་ཅིག་ན་ཕལ་ཆེར་སྒྲུང་ངོ་དེ་ནི་མདོ་ཆེན་བཞི་ལ་ཀླུ་ཆེན་བཞི། རྫོང་ཆེན་བདུན་ལ་ཀླུ་ཆེན་བདུན། དཔེར་ན་ད་ལྟ་གེ་སར་ཁེར་མ་དེར་དེ་ནི་སྒྲུང་ངོ་11་12་ཡོད་ནི་རེད། ད་དེའི་ནང་ལ་གཙོ་ཆེ་བ་ད་དེ་རིང་གེ་སར་ནོར་བུ་དགྲ་འདུལ་འཕྲང་ཆེན་ཟེར་ན་དེ་ད་ནི་ཁོ་རུ་ད་འཕྲང་ཆེན་ཟེར་ན་ཟེར་དུས་ད་འཕྲང་ཆེན་པོ་འཚོགས་ས་ན་དེ་ནི་ཁོང་གི་གླེང་རྒྱུ་ར། ད་དེ་དེ་རིང་རྟེན་འབྲེལ་གྱི་ཆེད་དུ་ལ། ཨོ་རེད། དེ་ནི་ཁྱེད་སློབ་ཕྲུག་ཁྱེད་ལ་དེ་ཙམ་མ་འོངས་པ་ཁྱེད་ལ་དེ་ནི་ཕྱི་རབས་ལ་བཞག་པ་ཡོད་ཟེར་གྱི། ཁྱེད་ལ་དེ་ནི་འབྲུག་མོའི་དགོས་ཚུལ་དྲུག་ནི་རྩ་དུས་དེ་ལ་འབྲུག་མོ་ནི་ཤ་སྦྲང་མ་དཀར་མོ་བཤད་པ་རེད། ད་མ་འོངས་པ་ལ་འབྲུག་མོ་གི་རྒྱུན་འཛིན་པ་ཅིག་རེད་ལས་ཀྱི་རྟེན་འབྲེལ། རེད། ཁྱེད་གེ་སར་ནོར་བུ་དགྲ་འདུལ་གྱི་རྒྱུན་འཛིན་པ་རེད་ལས་ཀྱི་རྟེན་འབྲེལ་གྱི་ཆེད་དུ། ཨོ་ཡ། དེ་ནི་སྒྲུང་ངོ་དེ་གཉིས་ཁྱེད་གཉིས་རྩ་རེད། རེད་རེད་རེད། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཡ། འོ་ཆ་ཁྱེད་ཀྱི་འདི་ནས་བཙོག་བཏང་ཡིན། དགེ་རྒན་གི་འོ་ཉ་ག་ང་གཉིས་ཀ་ཁིར་ཁིར་དེ་བལྟས་ན་ཆོག་གི་རེད། ཆོག་གི་ཆོག་གི། རེད། ཆོག་གི། རེད། ཡ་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 ཡ། ཨོ་ཡ་ཨོ་ཡ། ཨོ་ཡ། ཡ་དགེ་རྒན་ཁྱེད་ཙོག་ཨོ་ཡ། ཨོ་ཡ། ད་ལོ་ཆེ་པོ་རེད་ཚ། རེད། དེ་ན་ལོ་ཆེ་པོ་མ་རེད་གི། ཨོ་ཡ། ད་ཁྱོད་གཉིས་ཀ་ཡང་བླངས་ན་བ། ཡ་ཡ་ཡ། གཉིས་འདྲ་བླངས་བཞག་ད་གི། ཡ་ཡ། ཆོག་ཆོག་ཡ་ཡ་ཡ། ཁྱོད་ཁ་པར་ནང་གི་འདྲ་ན། ཡ་ད། ཡ་དགེ་རྒན། ཁྱོད་འདྲ་བླངས། ཨོ་ཡ་ད། འདྲ་བླངས་སོང་འདྲ་སོང་། ལ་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 རེ་ཡ། ལ་ཐ་ལ་ལ་མོ་ཐ་ལ་རེ་ཡ། ལྷོ་འཛམ་གླིང་ཡོངས་ལ་འོང་བྱུང་གི་ཡ། ང་སེམས་ཅན་སྐྱེས་བུ་མིན་པ་མེད་ཡ། འབྲུག་གཅིག་གི་གླིང་གི་གོ་ཡི་ད་ཡ། ད་ཅུང་གི་ཡེ་འོ་མིན་པ་མེད་ཡ། དགྲ་འདུལ་བའི་ཐབས་ལོ་མཛད་ལ་ཡ། ལེགས་པ་དང་གོང་ན་སུ་ཡོང་མེད་ཡ། ད་དང་པོ་ཁྱོད་ཀྱི་དེ་གཞུང་ཧོ་རེད། ཨོ་ཡ་དགེ་རྒན། ཡ་ད་འདི་ཨོ་ཡ། ད་ང་འདི་བླངས་ཆོག་གོ་དགེ་རྒན། གོ་ཡ་ཡ། ཨོ་ཡ། ད་འབྲུག་མོའི་དགོས་ཚུལ་དྲུག་འགྱུར། ལ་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 རེ། ཐ་ལ་ཐེ་ཐ་ལ་ཐ་ལ་རེ་ཡ། མི་ང་ཐོང་ང་ངོ་མ་ཤེས་ན། ཤ་སྦྲང་མ་དཀར་མོའི་བཤད་པ་ལ་ཡ། གླིང་སེང་ཆེན་རྒྱལ་པོའི་བཙུན་མོ་ལ། དགའ་ཤ་ལུས་སྲིད་ཀྱང་འབྲུག་མོ་ཡིན་ཡ། ལོ་འདི་དེ་ལོ་ངོ་མ་ཤེས་ན། ང་སྲིད་ཀྱང་དགོས་སྲིད་གྲོང་རྒྱུ་ཡིན་ཡ། ད་དང་པོ་ཁྱོད་དེ་གཞུང་ཧོ་རེད། ཨོ་ཡ། ཨོ་ཡ། དེ་ནས་དེ་ཤེས་ཚར་དུས་དེ་ནས་འོ་མུ་མཐུད་རྩ། ཨོ་ཡ། ཨོ་ཡ་དགེ་རྒན། ཨོ་ཡ། དེ་ནས་ད་ང་གཉིས་མ་ཡི་ཟེར་སོང་སྦྱང་འཇོག་མོ་ཆི་ཟེར་གི་གཉིས་ཡ། རེད་རེད། ཨོ་རེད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 ། ཆོག་གི། ད་ང་ཨ་ན་འདོན་དུས་དེ་ནས་ཁྱེད་གཉིས་གཞུང་ཚར་དུས་ད་དེ་ནས་རྒྱུགས་སྤྲད་ཡི་ཧོ་རེད། ཨོ་ཡ། ཡ་དགེ་རྒན། ཡ། ཁྱོད་གཉིས་ཀ་སེམས་ངར་གི་འདུག་ག་དགེ་རྒན། ཡ་ཡ་ཡ་ཡ། ཚེ་ཡ་དགེ་རྒན། ཨོ་ཡ། ཨོ་ཡ། སྦྱོང་བརྡར་རིག་གི་འཇུ། ཨོ་ཡ། ཨོ་རྒན་ལགས་ཁོང་གཉིས་སྐུ་ཁམས་བཟང་། རྒན་ལགས་རྣམ་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་རྒན་ལགས་ང་གཉིས་དེ་ང་ཚོའི་གི་སྡེ་དགེ་གི་བྲོ་ཆེན་སྦྱང་ག་ཡོང་བ་ཡིན་ལ། ལགས་སོ་ལགས་སོ། ལགས་སོ་ལགས་སོ། ང་དབང་ཆེན་ལྷ་མོ་ཟེར། ཨོ་ལགས་སོ། ངའི་མིང་ལ་རྟ་མགྲིན་ནོར་བུ་ཟེར་ཡིན་ལ། ལྷ་ས་ནས་ཡོང་བ་ཡིན། ལགས་སོ། རྒན་རྣམ་པ་གཉིས་སྡེ་དགེ་ལ་ཕེབས་པ་དགའ་བསུ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་རིང་ད་བྲོ་ཆེན་སྦྱོང་དུས་སྡེ་དགེ་གི་སྲོལ་རྒྱུན་གྱི་བོད་གོས་དེ་གོན་རྒྱུ་གི་གོ་སྐབས་རག་སོང་། ཡིན་ན་ཡང་ད་དེ་ནང་ནས་སེམས་ཕམ་ཤོས་ཟེར་ནའང་སེམས་ན་ཆེ་ཤོས་ཟེར་ནའང་སྐྲ་དེ་ལྷག་ཏུ་མ་དེ་ལ། ཨོ་ད་དེ་སྔོན་ཆ་བཞག་པ་ཡིན་ན་ང་ཚོ་སྡེ་དགེ་གི་བྲོ་ཆེན་ཟེར་བ་ང་དེ་རྒྱུས་མངའ་ད་དེ་འདྲའི་ལོན་མྱོང་མེད། ཨོ་རྦད་དེ་ལོགས་ཀ་རེད་ཤག་ད་ ད་ཡིན་ཡ་བྱས་ན་ཚང་མ་ལོ་ཕྱུ་པའི་ཁོངས་རེད་བ། ཡིན་ནའི་ལས་གར་སོ་རེད། སྡེ་དགེ་གི་དུ་བ་གི་ཕྱུ་པ་དེ་ཡིན་ན། ཁམས་པའི་ཕོ་གསར་གི་གོན་ཡ། ཡང་རྒྱུ་ཆ་དང་དེ་བཞིན་གྱི་བཟོ་ལྟ། གཙོ་བོ་དེ་ཁྱད་ཆོས་དེ་དེ་རིང་ངའི་སྣང་བ་ལ་ཤར་ཡ་དེ་ཕུ་ཐུང་དེ་རིང་པོ་ཞེ་པོ་ཅིག་འདུག་ཕུ་ཐུང་དེ་རིང་པོ་བྱས། དེ་ནས་རྒྱན་ཆ་བཏགས་ཡ་དེ་གས་གའུ་དང་དེ་ཚོ་དེ་ནས་མ་ཅིག་བཏགས་ཡ་ཞིག་ཐོག་གང་ཅི་བཏགས་ཡ་མང་པོ་རེད། ཁྱད་ཆོས་ལྡན་པའི་གོས་ལོག་ཅིག་རེད་ཤག་ལྷས་དང་དཔེ་མ་འདྲ་བའི་གོས་ལོག་ཅིག་རེད་ཤག་རྒན་ལགས་མཚན་ལ་ག་རེ་ཞུ་གི་ཡིན་ན། ང་འཇམ་དཔལ་ཟེར་རེད། རྒན་འཇམ་དཔལ། འཇམ་དཔལ་ཟེར། སྡེ་དགེ་བྲོ་ཆེན་གྱི་རྒྱུན་འཛིན་པ་གཅིག་རེད། ཨོ་སྡེ་དགེ་བྲོ་ཆེན་གྱི་རྒྱུན་འཛིན་པ་གཅིག་རེད། འཇམ་དཔལ་རྒྱུན་འཛིན་པ། ང་སྡེ་དགེ་བྲོ་ཆེན་རྒྱུན་འཛིན་པ་བཀྲ་ཤིས་ཚེ་སྐྱིད། བཀྲ་ཤིས་ཚེ་སྐྱིད། བཀྲ་ཤིས་ཚེ་སྐྱིད། བཀྲ་ཤིས་ཚེ་སྐྱིད་ཟེར། ལགས་སེ། ལགས་སེ་ལགས་སེ། ངོ་མ་ད་སྡེ་དགེ་གི་བྲོ་ཆེན་ལ་འདི་ལོ་རྒྱུས་རིང་པོ་ཡོད་ར་གི། ལོ་རྒྱུས་དཔེ་མི་སྲིད་པ་རིང་པོ་ཡོད་རེད། ཨ་ནི་རྒན་ངེད་གཉིས་ལ་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུ་རོགས། ལགས་སེ། སྡེ་དགེ་བྲོ་ཆེན་འདྲ་ཅིག་ན་སྔོན་མ་ནས་ལོ་ངོ་སྟོང་ཕྲག་གི་ཡར་སྔོན་གྱི་ལོ་རྒྱུས་སྐད་ཅིག་རེད། ལགས་སེ། ནི་གེ་སར་རྒྱལ་པོ་གི་སྐབས་ཀྱི་བྲོ་ཡིན་ཟེར་རེད། ལགས་སེ། དེ་ནི་གེ་སར་རྒྱལ་པོ་དེ་ཡེ་ད་པི་རྒྱ་གར་དུ་ཕི་མཐོ་འདྲ་འགྲོ་དུས་དེ་ངེད་ཚོ་སྡེ་དགེ་རྒྱལ་པོ་སྡེ་དགེ་རྒྱལ་པོ་དེ་ཁོར་རྒྱལ་ས་འདྲ་ཚུར་བཟུང་། ལགས་སེ། དེ་ནས་ཁོར་སྡེ་དགེ་བྲོ་ཆེན་ཟེར་མི་དེ་རེད་ཟེར་ཟེར་རེད། ལགས་སེ། གཉིས་དེ་དེ་དུས་དེ་འདྲ་ཞིག་གཏོགས་ཟེར་བའི་སྔོན་ལས་གླིང་བྲོ་འདྲ་ཞིག་གཏོགས་རེད། གླིང་བྲོ། གླིང་བྲོ། གླིང་བྲོ་རེད། དེ་སྡེ་དགེ་འདི་བྲོ་ཟེར་སྡེ་དགེ་རྒྱལ་པོ་ཁོ་རའི་དབུ་གུ་ལས་ཚེ་ང་ཚོ་འདི་ཀོ་ནོ་གི་དེ་བྲོ་དོན་དེ་དེ་སྡེ་དགེ་འདི་བྲོ་གཏོགས་ཟེར། ཨོ་སྡེ་དགེ་བྲོ་ཆེན་ཟེར་རེད། འདི་བྲོ་ཟེར། བྲོ་ཆེན་ཟེར་ན་འདི་བྲོ་ཟེར་ན་ཅི་རེད་ད། ལགས་སེ། ཨ་ནི་གི་འདི་བྲོ་ཟེར་རེད། ཁོ་རའི་གི་རྒྱལ་པོ་ཁོ་རའི་གི་འདུལ་བ་ཚང་གི་ཆང་གི་ལས་རེད། དགུ་ལར་དགུ་ལར་བྲོ་ཆེན་འདྲ་གྱི་ན་ད་རིམ་པ་གསུམ་ཡོད་རེད། ལགས་སེ། སྡེ་དགེ་རྒྱལ་པོ་དབུ་གུ་མཛད་ནས་དེ་ནས་འདི་ཀོ་སུམ་ཟེར་འདི་ཀོ་ཡོད་ལ། ཨོ་སུམ་ཅུ། འདི་ཀོ་དེ་གི་སྡེ་དགེ་རྒྱལ་པོ་འདི་ལ་བྲོ་དོན་གྱི་དེ་འདི་བྲོ་ཟེར་རེད། དེ་འདི་ཀོ་ད་ཕི་ལུང་ཁུག་ལ་འདི་ཀོ་ཡོད་ཀྱི་དེ་འདི་གི་དེ་དབུ་གུ་ཞིག་ལ་ཚེ་ང་ལོང་འདྲ་དེ་གི་བྲོ་དོན་གྱི་དེ་ལས་དེ་ནས་ཡུལ་བྲོ་ཟེར་རེད། ཡུལ་བྲོ། ཡུལ་བྲོ་ཟེར་རེད། ལགས་སོ། དེ་ནས་དེ་མིན་པ་ཞིག་དབུ་གུ་ཅི་ཡང་མེད་མི་ཞིག་ཁ་རོག་རྩེད་མོ་འདྲ་རྩེ་བྲོ་ཆང་གི་ཅི་ཡར་དེ་ལས་ཐ་བྲོ་ཟེར། ཐ་བྲོ། ཐ་བྲོ་ཟེར། འདི་བྲོ་ཡུལ་བྲོ་ཐ་བྲོ་ཟེར་རིམ་པ་གསུམ་འདྲ་ཅི་ཡར། རིམ་པ་གསུམ། ལགས་སོ། ཨ་ནི་གི་འདི་བྲོ་ཡུལ་བྲོ་ཐ་བྲོ་ཟེར་ར། རེད། དེ་ཚང་གི་རྒྱན་ཆ་ལ་ཅི་ཁྱད་པར་འདྲ་ཡོད་ལེ་རེད། རྒྱན་ཆ་སྡེ་དགེ་རྒྱལ་པོ་དབུ་གུ་ལས་འདི་ཀོ་གི་འདི་ལ་བྲོ་བརྡུང་འདི་འདྲ་ཅིག་ན། ཞྭ་མོ་འདི་གྱོན་ལ་མ། འདི་གྱོན་ལ་མ་རེད། གྱོན་ལ་མ། འདི་བྲོ་ལ། འདི་བྲོ་ལ་གྱོན། འདི་གྱོན་མ་རེད་ས། ལགས་སོ་ལགས་སོ། འདི་བྲོ་ཟེར་འདི་ཞྭ་ཅ་ལ་ཅིག་སེམས་ཅན་རེད། ཏོག་ཀེག་ཚ་ལ་ཏོག་པ་ཅིག་ཨོ་ཚ་ལི་མ་པོ་ཡོད་མེད། དེ་ཁོ་རུ་དཔོན་པོ་ཞྭ་ཡིན་ཟེར་དཔོན་ག་དཔོན་ག་འདི་ཀོ་ཟེར་ཞིག་དེ་སྡེ་དགེ་རྒྱལ་པོ་ཞིག་ད་ཁོ་རུ་གླིང་འདྲ་ཞིག་ད་དཔའ་ཐུལ་གི་ཚུལ་རེད་ལེ། གེ་སར་རྒྱལ་པོ་འདྲ་ཡིན་ད་དཔའ་ཐུལ་30་ཟེར་ཡོད་ད་ལེ། རེད་རེད་རེད། ད་སྡེ་དགེ་རྒྱལ་པོ་ལ་འདི་ཀོ་42་སེམས་ཅན་ཟེར་རེད། དེ་དེ་དཔོན་པོ་ཞྭ་ཡིན་ཟེར། དེ་དཔོན་པོ་ཞྭ་ཡིན་དེ་ད། ཅ་ལག་དེ་བྱས་དེ་དེ་མིན་ཆེ་ཡིན་མིན་གྱི་བར་རེད། ནང་ལ་ཁུལ་སེར་པོ་ཅིག་བཏགས་ཀྱི་རེད་འདི་ཀོ་ལ། དེ་དེ་མིན་ཆེ་གྱི་བར་རེད་དེ་འདི་བྲོ་ཟེར། ཁོ་རེ་གོ་ས་རྟགས་མཚན་འདྲ་ཅིག་ཟེར་ག་ལ། རྟགས་མཚན་རེད། དཔོན་པོ་ཞྭ་ཡིན་དེ་ང་ལོང་འདྲ་གི་ཅན་ལི་ཐོབ་ཐང་ཡོད་ལ་མ་རེད་ཟེར། ལགས་སོ་ལགས་སོ། དཔོན་ག་ཟེར་དེ་ཁོ་འདི་ཀོ་གི་ཅན་གྱི་རེད། དེ་ནས་འདི་ཀོ་དབུ་གུ་ཞིག་ལ་ཚེ་ང་ལོང་གི་བྲོ་དོན་དེ་དེ་འདི་མགོ་དཀྲིས་ཟེར་འདི་ལ། འདི་ལ་མགོ་དཀྲིས། མགོ་དཀྲིས་ཟེར་འདི། མགོ་དཀྲིས། ཡུལ་བྲོ་དོན་དེ་དེ་ཅན་གྱི་རེད། ད་ཡུལ་བྲོ་གི་ཆེ་ཨ་ན་མ་ན་འདི་རེད། ཡུལ་བྲོ། ཡུལ་བྲོ་འདི་འདུག་ཆེ། ལགས་སོ། དེ་རིང་ཆེ་དེ་ཡུལ་བྲོ་རེད་པས། ཡུལ་བྲོ། ཡུལ་བྲོ་ཆེ། ཨ་ནི་བུ་མོ་དེ་རེད་དེ་ཡུལ་བྲོ་ཆེ་རེད། རེད་ཡུལ་བྲོ་ཆེ་རེད། འབྲིང་། འབྲིང་། ད་སྣང་སྤྲོ་འདི་ཟེར་གི་གི་ས་ཤེས་ཙེ་འདི་དེ་ཆེ་འདི་རེད་ཟེར་ང་ཆེ། ཨོ། དེ་རིང་ཡུལ་གཅིག་ལ་མགོ་ལ་ན་ཤེས་མིང་བྲོ་ཤེས། མགོ་ལ་ང་ད་ནང་ནས་མགོ་གེགས་ལྷ་ཏོག་སོ་ཅི་ལྷ་ནི། འཕྲོ་བརླག་ཅིག་རེད་དེ་ཡང་ངོ་མ་ད་ནང་དེ་ལྷ་རྒྱུ་རོགས་མ་བྱུང་། དེ་ནི་དེ་རིང་འུ་ཚང་གི་ཅི་འཆང་གི་ལས་ཤོག་ད་དེ་རིང་ངེད་རིགས་ཚང་གི་ཡུལ་བྲོ་སེམས་དེ་འཆང་གི་རེད། ཡུལ་བྲོ། ཨ་ནི་གི་ཡུལ་བྲོ་ནང་ལ་ཡང་ཁོ་རའི་རྣམ་པ་མང་པོ་ཡོད་ཀྱི་ར་རིགས་ཟེར་གྱི། བྲོ་གི་ནང་ལ་རྣམ་པ་མང་པོ་ཡོད་རེད། དཔེར་ན་དང་པོ་འཛོམས་དེ་འཛོམས་བྲོ། འཛོམས་བྲོ། འཛོམས་བྲོ་ཟེར། དེ་ནས་བྲོ་འཆད་པ་འབུ་ཟེར། བྲོ་འཆད་པ་འབུ། དེ་ནས་རྟེན་འབྲེལ་སྒྲིག་རྒྱུ་འདྲ། བྲོ་སྒོ་ཕྱེ་རྒྱུ་འདྲ་ཟེར་རེད། དེ་ནས་དགུང་བྲོ་ཟེར་ད་ཨ་ན་མ་ན་དགུང་བྲོ་ཟེར་གྱི་འཆང་གི་རེད། ད་ཤི་གི་ཤི་གི་རེད་འདུག་ད་འགྲོ་ལ་ཡིན་ཟེར་ཟེར་གི་འགྲོ་རོ་ཟེར་གྱི་འཆང་གི་རེད། ད་འགྲོ་རོ་ཟེར་ན་ཤི་རོ་ཟེར་ན་ཅི་རེད། གྱི་འཆང་གི་ད་ང་ཚོ་འགྲོ་ཤི་ཟེར་ཡས་ཟེར། དེ་དེའི་ཚོགས་ཐོག་ལ་བཀྲ་ཤིས་ཟེར་གྱི་རྒྱུ་དེ་ནས་བཀྲ་ཤིས་རྒྱུ་ཚ་དེ་བྲོ་ཚོགས་རེད། བྲོ་རིམ་པ་མང་པོ་བཤད་རྒྱུ་རེད། རང་མང་པོ་ཡོད། མང་པོ་ཡོད་རེད་ངོ་མ་བཤད་ན། ལགས་སེ་ལགས་སེ། ཨ་ནི་གི་དེ་རིང་སུ་འཆང་རྒྱུ་དེ་འཛོམས་བྲོ་རེད་དོ། དེ་རིང་ང་ཚོ་ངོ་མ་བཤད་ན་འཛོམས་བྲོ་ཅིག་འཆང་གི་རེད་དེ་ད་དུས་ཚོད་གྲང་མོ་ཡོད་ལ་མ་ར། འཛོམས་བྲོ་དང་བྲོ་འཆད་འཆད་པ་གཉིས་ཆ་འཇོག་རེད་སུ་བྲོ་ཅིག་རེད། དེ་ཐད་ང་ཚོ་ཅིག་འཆང་གི་རེད། ལགས་སེ་ལགས་སེ། གི། དེ་ནས་འུ་ཚོ་བྲོ་ཆས་སྡེ་དགེ་བྲོ་ཆས་དེ་འཆང་འོང་དུས། བུ་ཚོ་ཨ་ན་འདྲི་བུ་མོ་ཚོ་ཨ་ན་འདྲི་འཆང་རེ་འཆང་རེ་བྱེད་གི་ལེ་རེད་དོ། མ་རེད་མ་རེད། དེ་ཚོ་སྡེ་དགེ་འདི་བྲོ་ཟེར་ན་མི་ཤེས་བྲོ་ཆས་ཟེར་ན་ད་སྡེ་དགེ་བྲོ་ཆས་ཟེར་ན་ཅི་རེད་དེ་འདྲ་འཆང་འོང་དུས། དང་པོ་བུ་ཚོ་འཆང་རེད། བུ་ཁོ་རུ་40་ཡན་ན་20་20་བྱེད། རུ་གཉིས་བསྒྲིགས། དེ་འཆམ་ལ་རེད། དེ་བྲོ་བཞི་ཚད་འཆམ་ཚར་དུས་དེ་བུ་ཚོ་དེའི་མིང་སོང་རེད། དེ་བུ་མོ་ནང་མིང་འཆམ་དེ་འདྲ་ཞིག་ལྟད་མོ་ལྟ་ཅིག་ཡེ་ད་དེ་ནི་གོང་། དེ་འདྲ་བྲོ་གི་འགྲོ་ལུགས་འདྲ་ཞིག་དེ་འདྲ། ཝ་ཡ་ཝ་ཡ་ཝ་ཡ། ལགས་སེ། འགྲོ་ལུགས་དེ་འདྲ་ཞིག་རེད། ད་དེ་རིང་ང་ཚོ་ཉི་མ་གང་རྒྱག་ཡིན་ད་ན། ཉི་མ་ཉིན་མཚན་ཉིན་གསུམ་ལ་རྒྱག་ན་ཆོག་ཉིན་མཚན་གསུམ་ཙམ་རྒྱག་ཐུབ། ལགས་སེ་ལགས་སེ། སྡེ་དགེ་བྲོ་ཟེར་གྱི་ཉི་མ་གཉིས་བརྡུངས་ན་བརྡུང་ཐུབ་མ་ཟེར་རེ་གོ། བྲོ་མང་པོ་ཡོད་སྐད་ཆ་རེད། རེད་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 རེད། མ་སྔ་མོ་འདྲ་ཅིག་ཡིན་ན་མྱི་རྒན་གོག་གྲོང་ལོ་100་ཞིག་རེད་ཟེར་ལེ། 70་100་ཞིག་རེད་ཟེར་འདུག་རྐང་པ་འགྲོ་མི་ཐུབ་དེ་གི་མཛུབ་ཞིག་རྩ་ལ་རེ་གོ་འདྲ་ཞིག་མཛུབ་འགྲོ་བྱེད། ཨོ་མཛུབ་འགྲོ་ཞིག་ལེ། བྲོ་འདྲ་ཞིག་རྐང་པ་འགྲོ་ཐུབ་མ་ལེ། མཛུབ་ཨོ་ཟེར་ཚེ་རྩ་རྒྱུ་ཡོད་རེད་དེ། ད་དེ་རིང་ང་ཚོ་རྐང་པ་བདེ་མོ་རེད་རེད། རྐང་པ་གི་རྗེས་ལ་རྩ་བ་རེད། རྐང་པ་མི་བདེ་དུ་མ་བཞག་ཁོ་སྤྲོ་ལོང་རེ་རེད། ལོ་ཆུང་ཆུང་རེད། 80་ལས་ཟིན་ལག་པའི་ཁྲབ་ཡིན་ན་རེད། ཨ་ནི་རྒན་ལགས་མཉམ་དུ་གཞས་སོགས་ཤིག་བཏང་དགོས་མེད་རོ། གཏོང་གི་རུང་། ཁ་གི་གཞས་གཏོང་། ལག་པ་རྐང་པ་གི་ཉམས་དེ། སྤྲོ་བཟོ་རྒྱུ་རེད་ད། ད་དེ་རིང་ཡིན་ན་ཡག་པོ་སྦྱང་ན་མི་ཤེས། རྒན་བྲོ་འཆམ་རེ་བྲོ་ཕ་ཁ་བསྐོར་གི་ལེ་རེད། རེད། བྲོ་ཁ་ཕ་བསྐོར་རེད། ལྟད་མོ་ལྟ་མི་ཚོ་རྒྱ་ལས་རེད་གོ། རྒྱ་ལས་རེད་གོ། བྲོ་ར་འདྲ་བསྐོར་རེད་ལེ། ཨ་ཙི། དེ་འདྲ་ལྟད་མོ་ལྟ་མི་ཚོ་ངོ་མ་བསམ་བློ་དྲང་པོ་བཏང་། ལྟད་མོ་ལྟ་མི་ལྟ་ཐིག་ཁ་བསྐོར་རེད། ལྟད་མོ་ལྟ་ཉན་དེ་རྒྱལ་བསྟན་བྱས་རེད། ཨོ་བྱས་ཙང་ངས་གའུ་དེ་ལས་རྒྱབ་ལོགས་ལ་ཕར་ལས། ཨ་ལ། དེ་ངོ་མ་ཅན་གྱི་ཡིན་ཚར་བ། འུ་ཚང་རྒྱ་ནི་མ་ལ་ཕ་རྒྱན་ཚང་མ་རྒྱ་ལ་འགི་ལ། རེད་རེད། ཨ་ནི་རྒན་འཇམ་དཔལ་གི་འདྲ་བྱས་ནི་ང་ཚོའི་སྡེ་དགེ་བྲོ་ཆས་ལ་འདི་བྲོ་ཟེར་ལེ་རེད་ཟེར། ད་སྡེ་དགེ་བྲོ་ཆས་གི་ལོ་རྒྱུས་དང་ཨ་ནི་དེ་ཚོ་བྲོ་གི་ད་བྲོ་ལ་ཁུ་རེ་སྣ་ཁ་ག་ཚད་ཡོད་ལེ་རེད། ཨ་ནི་ག་འདན་འཆམ་དུས་རྒྱན་གོས་ཅི་འདྲ་གོན་གི་ལེ་རེད་ཟེར་ནས་ད་ཚང་མ་ངོ་སྤྲོད་མདོར་བསྡུས་ཙམ་ཅིག་བྱས་ཏེ་ཨ་ནི་དེ་ཚོ་ཚང་མ་སློབ་སྦྱོང་བཟོ་རྒྱུ་གི་གོ་སྐབས་དཔེ་མ་སྲིད་པ་ཡག་པོ་ཅིག་རེད་བསམ་སྲིད་ཡེ། ཨ་ནི་ཁྱོད་གཉིས་ཨ་ན་སྦྱོང་ཨ། ངེད་གཉིས་ཕ་ན་ལྕང་མ་ཤ་ཤི་བོ་ས་སྦྱོང་ས་འགྲོ་ལ། ཁོ་གཉིས་དྲན་ན་ཅི་འོ་ལ། ཨོ་ཡ་ཨོ་ཡ། ཨ་ནི་བདེ་མོ། ཡ་ཡ། ངས་སྦྱོང་ས་འགྲོ། བདེ་མོ་ལ། ཨོ་ཡ། ད་ངས་ན་གཞས་ཚིག་ནས། ངས་ཚིག་སྦྱོང་རེད། ཨ་ལ། ཚིག་ཤེས་ན་དེ་ནས་སྦྱོང་ཙམ་བྱེད་རྒྱུ་རེད། ཨ་རེད་གི་ལ། དེ་ནས་ད་མགོ་ལ་གོང་བསྟན་མཐོན་པོ་སྒང་རྫོང་ཤིང་རྫོང་རེད་ཟེར། ད་ངས་ཚོ་རྫོང་བྲོ་གི་ནང་དོན་དེ་ཡིན་རེད། ཨ་ལ། རྫོང་བྲོ་ཚར་ལེ། དེ་དེ་བྲོ་ཚིག་སྐུ་དང་ལས་མདའ་རྒྱལ་ཡོག་ལས་ཏི་ཤོ་ལྷ་ལ་མཆོད་ཟེར། མདའ་རྒྱལ་ཡོག་ལ། མདའ་རྒྱལ་ཡོག་ལ། ད་མེ་ཏོག་ཅིག་དཔེ་ལེན་རེད་གོ། ལགས་སོ་ལགས་སོ། དཔེར་ན་མེ་ཏོག་ཅིག་གོང་བསྟན་མཐོན་པོ་སྒང་རྫོང་ཤིང་རྫོང་རེད་ཟེར་ལེ། ཨོ་རེད་གི། སྒང་རྫོང་གོང་ལ་སེང་ལྕམ་མེ་ཏོག་འཁྲུངས་ཟེར་མེ་ཏོག་ཅིག་འཁྲུངས་རེད་ལེ། ཨོ་རེད་གི། ཤིང་རྫོང་གོང་ལ་གཡུ་རལ་འདབ་གཤོག་རྒྱས་ཟེར་མེ་ཏོག་གི་འདབ་མ་རྒྱས་རེད་ཟེར། ཨ་ལགས་སོ་ལགས་སོ། དེ་མེ་ཏོག་ཡག་མོ་དེ་ད་མདའ་རྒྱལ་ཡག་མོ་མ་དེ་དཀོན་མཆོག་གསུམ་མཆོད་ཟེར། ད་ལྷ་མཆོད་ཟེར། ལྷ་ལ་ཕུལ། ནང་དོན་དེ་རེད་རོ། ཨོ་ཨ་མ་ཚིག་སྙན་པོ་ཞེ་པོ་འདུག་བ། ཚིག་སྙན་པོ་གྲོགས་ཚིག་སྙན་པོ་དཔེ་ཡོད་རེད། ཨ་ལགས་སོ། རྒན་འུ་གཉིས་དེ་རིང་སྦྱོང་གི་རྒྱུ་བྲོ་གི་བྲོ་ཚིག་ཅི་འདྲ་ཡིན་རེད། ད་ཨ་ལི་ཨེ་སེ་ཟེར་ལ་ཟེར་གི་བྲོ་ཅི་འདྲ་ཨེ་སེ་ཤེས་ཟེར། ཨ་ལི་ཨེ་སེ་མགོ་ལ་ཟེར་གི་ལ་རང་ཨ་ལི་ཨེ་སེ་མ་ནི་པེ། ཨ་ལི་ཨེ་སེ་མ་ནི་པེ་མེ་ཤོ་ཟེར། ཨོ་བྲོ་མགོ་ཡ་ཚུ་ཟེར། ཨོ་ཡང་གི་ཟེར། ཨ་ལི་ཡ་སེ་མ་ནི་པེ་མེ་ཧོ། མ་ནི་པེ་མེ་ཤོ། མ་ནི་པེ་མེ་ཤོ། ད་ནི། དེ་ཨ་ངེ་ཅིག་ད་ཅོ་ཙི་བསྟན་པ་ད་ཡི་ད་ཅོ་ཟེར། འདུག་བ་གི། ཨ་ངེ་ཅིག་ལ་ད་ཅོ་ཙུ་ཡོད། བསྟན་པ་ད་བསྟན་པ་ད་ཡི་ད་ཅོ། ད་ཅོ། ཉི་ཟླ་གསུམ་ལ་ད་ཏོག་མཐོང་ཡས་མི་ཚེ་རིང་པོ་ད་ཏོག་ཉི་ཟླ་གསུམ་ལ་ད་ཏོག་མཐོང་ཡས་མི་ཚེ་རིང་བའི་ད་ཏོག་ད་ཏོག་ཨ་ནི། སྐར་ཚོགས་གསུམ་ལ་མཎྜལ་འབུལ་ཡོད། རང་ཡུལ་འཛོམས་པའི་མཎྜལ། སྐར་ཚོགས་གསུམ་ལ་མཎྜལ་འབུལ་ཡོད། རང་ཡུལ་འཛོམས་པའི་མཎྜལ། མཎྜལ། མདང་གི་ལ་ད་ལྟ་རྒན་ལགས་འཁྲབ་ཡ་དེ་རེད་པས་ལ། དེ་རེད། གོང་སྟོད་མཐོན་པོ། གོང་སྟོད་མཐོན་པོ་སྒང་རྫོང་ཤིང་རྫོང་རེད་ཟེར། ཨ་རོ་ལོ་ཆུང་ལེ་མོ་ལ་ཡོད་ཟེར། ན་ཀ་རྒྱབ་ལོགས་དེ་ག་ལ་ཨ་རོ་ཁ་ཨ་རོ་ལོ་ཆུང་ལེ་མོ་ལ་ཡོད་ཟེར་དེ་ཚིག་ལྷག་ཚིག་ལྷག་མ། ལེ་ཆུ་ལ་ཡོད་ཟེར། ཨ་ནི་རྒན་ལགས་སྔོན་ལ་དང་པོ་དེ་གོང་སྟོད་དེ་གཅིག་གོ་ཅིག་གོང་སྟོད་མཐོན་པོ་སྒང་རྫོང་ཤིང་རྫོང་རེད་ཟེར། ཨ་རོ་ལོ་ཆུང་ལེ་མོ་ལ་ཡོད་ཟེར། ཨ་རོ་ལོ་ཆུང་ལེ་མོ་ལ་ཡོད་ཟེར། ད་རུས་པ་ཡོང་གི་རུས་པ་ཡོང་གི་གཏོང་ཤེས་སི་ཡ། ད་དེ་སྔོན་ལ་ཅི་འདྲ་ཟེར་གོ་ཨ་ལ་ལ་མོ་ཟེར། ཨ་ལི་ཨེ་སེ་མ་ནི་པེ་མེ་ཤོ། ཨ་ལི་ཨེ་སེ་ཟེར་གི་ལ། ཨ་ལི། ཨ་ལི་ཨེ་སེ་མ་ནི་པེ་མེ་ཤོ་ཡ་ལ་ཨ་ལི་ཨེ་སོ། མ་ནི་ལ་པེ་མེ་ཤོ། ད་ངས་མགོ་བཞེས་ཚར་གི། ཅི་འདྲ་ཟེར་དེ་གོ་ཨ་ལི། ཨ་ལི། སོ་མ་ཎི་པདྨེ་ཤོ་ཡ་ཨ་ལེ་སོ། ཨོ་མ་ཎི་ལ་པདྨེ་ཤོ། གོང་དེ་རེ་ཤི། འདི་ཁྲ་པ་ཐོ་ཡང་ཕིང་རེ་ཤི། ལགས་སོ། རེ་ཤི། འདྲ་སི། གོམ་པ་འདྲ་ཤི་གོ་རེ་ཤི། གོམ་པ་པོ་ལ་དེ་ཕིང་། མ་འདྲ་སི་མ་རེད། གོང་དེ་ཐེམ་པོ་ག་རྫོང་ཞིག་རྫོང་རེ་སེ། ཨ་རོ་ལོ་ཅུ་ལེ་མོ་ལ་ཡོ་སེ། སེ། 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 སྐྱག་པར་བ། རེ་ཐོང་ཕིང་ནི། ལགས་སོ། འདི་བསྡད་བཞག་འདི་འདུག་སེ་བྱས། དེ་སེ། ཨོ་ད་ངས་ཨ་ལེ་ལྟ་ཡ་མང་དྲགས་བྱས་པས་གང་ག་ཟ་ཡོང་འདུག་བདེ་བོ་ཡོད་ལ་མ་ད། ཟ་སྤྲད་རྗེས་ཚ་དེ་བདེ་བོ་ཡོད་ལ་མ། ཁམས་པའི་ཕོ་གསར་ཏིག་ཆུང་དྲགས་བཞག་གི། ཆུ་བ་ཆེ་དྲགས། ཡ་གི་ལ། My mama don't like you, she likes everyone. And I never lied to admit that I was wrong. And I've been so caught up in my job, didn't see what's going དགའ་སྤྲོའི་གླིང་ཀ་སྐབས་བཞི་པ་ལ། བོད་ལྗོངས་ཡུལ་དགའ་དགའ་རིག་གནས་གསར་གཏོད་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་བླ་ལྷག་བྱས། You look that much, oh baby, you should go and love yourself. ལ་ཐ་ལ་ལ་ལ་མོ་ལེ་ཡ། ཟླ་བཟང་། ཨའོ། ད་ཁྱོད་རྒྱང་བ་གོ། ཙི་གེ་ཟོ་བ། ཨོ། བ་ལ་བ་ལ་ཁྱོ། ང་ཏའོ་ལེན་མི་ཤེས་གི། ཁུར་ཟ་ལེན་མི་ཤེས་གི། མི་ཤེས། ཨ་ཙི་ངི་ཙི་གེ་ལེན་ཤེས། ལོ་འཛམ་གླིང་ཡོངས་ལ་དབང་ཆ་མཁན་འགྱུར་མཁན་ཡ། ངའི་སེམས་ཅན་ཤེས་པའི་མོས་པ་མེད་ཡ། ཡ་བསྟན་འཛིན་ལྷ་མོ་ཆི་མོ་རེད་ཁྱོ། བ་འུག་ཙི་གེ་ཙི་གེ་ཟི་བ་འུག་ཨེ། ད་ཁྱོ་བ་དུ་ཅམ་པོ་ར། མེ་མེ་མེ། བར་དུ་ཅམ་མེ། ངི་ཆོ་ངི་ཆོ་ངི་ཆོ་ལན་གོ་ཅི་ཞིག་ཅི་ཞིག་སྟེ་གོ། ཡ་ད་ཡ་གི། ལ་མོ་ལ་མོ་ལེ་ཡ། ལ་ཐ་ལ་ལ་མོ་ཐ་ལ་ལེ་ཡ། འཛམ་གླིང་ཡོངས་ལ་དབང་འགྱུར་མཁན་ཡ། ངའི་སེམས་ཅན་ཤེས་པའི་མོས་པ་མེད་ཡ། ཅུང་རེད། ད་འོ་ཉ་དགེ་རྒན་ས་འགྱོ་རེད། འགྱོ། ཡ། དགེ་རྒན་གོ་ཉ་ཡིད་ཆེས་ན་ཐང་ར། ད་འགྱོ་རེད། ད་ཁྱེད་གཉིས་ཤེས་ཚར་ལེ་ཡིན། ཙི་གེ། ཙི་གེ་ཙི་ཚར་ལེ་ཡིན་ད། ཙི་གེ། ཡག་པོ་ཅིག་ཤེས་ད། ཡག་ཤ་ཟིག་ཤེས་ད། ཡ་ད་ཁྱེད་དང་པོ་སུ་རྒྱུགས་སྤྲད། དང་པོ་ང་འོང་རེད། རེད་རེད། སྒོར་ཞིག་ཏུ་ཁེ་འོང་རེད། ཡ་རེད། ཡ་གི་གང་འགོ་བརྩམས་རྒྱུ། ཡ་ཡ་ཡ། ལ་ལ་ལ་མོ་ལ་ནི་ལེ་ཡ། ལ་ཐ་ལ་ལ་མོ་ཐ་ལ་ལེ་ཡ། ལོ་འཛམ་གླིང་ཡུལ་ལ་དབང་། དེ་ལ་རེད། མི་འགྲིག་གི་ཟེར་གི་རེད། ལོ་འཛམ་གླིང་ཡུལ་ལ་དབང་འགྱུར། ལོ་འཛམ་གླིང་ཡོངས་ལ་དབང་འགྱུར་ཡ། ལོ་འཛམ་གླིང་ཡོངས་ལ་དབང་འགྱུར་ཡ། ངའི་སེམས་ཅན་ཤེས་པའི་མོས་པ་མེད་ཡ། འབྲི་ཆུ་གི་ལམ་ལ་ཞེ་བ་སྟེ་ཡ། ད་ཅུང་གོ་ཡེ་བ་མེད་པ་མེད་ཡ། འབྲི་སྟོན་དབང་ཐལ་བ་ལུང་འཛིན་ལ་ཡ། ལ་ ལམ་བར་དུ་དགོངས་ན་སེམས་ཡོད་མེད་ཡ། ཡག་པོ་སྦྱོང་དགོས་ས་ ཡ། ཡ་ཡ་ཡ་གི། སྐར་མ་60་ཙམ་ལས་མེད་ཀ། 60། ཡ་ཡ་ཡ། སྐར་མ་100་ལས་ན་ཨོ་དང་པོ་རེད་མོ། ཨོ་ཡ། ཨོ་རེད། སྐར་མ་60་ཙམ་ལས་མ་ཐེ། ཨོ་ཡ་གི། ད་ཁྱོད་ཀྱི་གེ་སར་གི་འདི་འབྲུག་མོ་གི་སྒྲུང་ང་ཅི་འདྲ་ཤེས་ད། ད་གི་ཁྱོད་ལུས་ནས། ཡ་རེད་རེད་རེད་ཡ། ལ་ཨ་ལ་ཨ་ལ་ཨ་ལ་ལེ། ཐ་ལ་ཏེ་ཐ་ལ་ཐ། མ་ཀ་ཏུ་ཀ། ཡ་ཡ་ངས་ཤོང་ད་ཅི་བཟོ། ཨ་ཡ། ལ་ཨ་ལ་ཨ་མ་རེད་གོ། ལ་ཨ་ ལ་ཨ་ལ་ཨ་ལ་ཨ་ལ་རེ། ཐ་ལ་ཏེ་ཐ་ལ་ཐ་ལ་རེ་ཡ། ཡ་ད་ཅིག་ཁུ། ཨོ་ཡ་འདུག་གོ། ད་ངས་ཡང་ལེན་པ་ཞིག་འདུག་གོ། ལ་ཨ་ལ་ཨ་ལ་ཨ་ལ་རེ། ཐ་ལ་ཏེ་ཐ་ལ་ཐ་ལ་རེ་ཡ། ས་འདི་འདྲ་ས་ངོ་མ་ཤེས་ན། ས་སྐྱ་ཞུ་ཡག་གི་ཁ་མདོག་རེ་ཡ། མི་ངན་འདྲ་ངན་ངོ་མ་ཤེས་ན། ཤར་སྒྲོལ་མ་དཀར་མོ་སྐྱེ་བ་ཡིན་ཡ། གླིང་སེང་ཆེན་རྒྱལ་རོ་བཙུན་མོ་ལ། དགའ་སྐྱ་ལོ་སེང་ལྕམ་འབྲུག་མོ་ཡིན་ཡ། གླུ་འདི་འདྲ་གླུ་ངོ་མ་ཤེས་ན། ང་སེང་ལྕམ་གི་སེང་དྲུག་འགྱུར་ཡིན་ཡ། དཔེ་ཡག་པོ་འདུག་གོང་ན་ན་བའི་སྦི་རག་ཡིན་ཡ། མ་གོ་དེ་གླུ་ལ་འགྲེལ་བ་མེད་ཡ། ཨོ་ཡ། ཨ་རེ། སྐད་ཡག་པོ་ཡོད་འགྲོ། ཨོ་ཡ། ཨོ་སྒྲུང་ང་ཡག་པོ་ཤེས་འགྲོ། སྐར་མ་90་ཐམ་པ་ལ། ཨོ་རེད། ཨོ་ཡ། ཨོ་ཡ། ད་མ་འོངས་པ་ལ་མུ་མཐུད་ནས་དེ་འདྲ་ཡག་པོ་སྤྲོ་མོ་བྱུང་ཧོ། ཨོ་ཡ། ད་དེ་རིང་དགེ་རྒན་འུ་གཉིས་ཀྱི་ར་དེ་རིང་དགེ་རྒན་གྱི་འདི་མོ་གོ་སྐབས་བཟོས་དང་ངོ་མ་བཀའ་དྲིན་ཆེ་ཡིན་ནས། ད་འདི་ནས་ངས་རང་གི་ན་ནིང་སི་ཁྲོན་བརྙན་འཕྲིན་ཁང་ནང་ནས་ལེ་ཚན་ཟིག་གི་ནང་ནས་གླུ་དབྱངས་ཟིག་རང་གི་གླུ་དབྱངས་ཟིག་འོ་མོ། ཡ་ཡ། གླུ་དབྱངས་ཟིག་ཐུང་ཐུང་ཟིག་ད་འདི་ནས་དགེ་རྒན་དེ་རིང་བཀའ་དྲིན་ཆེ་དེ་ཞིག་ཟིག་ལེན་ཡ་དང་། ཡ་ཡ་ཡ། ཤེས་ད་ཤེས་ད། ཨོ་ཡ་ཨོ་ཡ། སྤྲོ་མོ་དགའ། ཨོ་ཡ། ཨོ་ཡ། སྟོང་བ་རྫ་ཆུ་སྲིད་མ་ཡིན་པའི་སྡེ། བཅོམ་པ་ཨ་འཇོན་ཚ་རུ་ཡིན་པའི་གྲོགས། ལྟ་བ་རྩིས་མེད་ཞི་བདེ་ཡིན་པའི་ལྕེ། གདོང་གི་ལ་མོ་ལེན་ངེ་ལེ་ཞིག་ལེན་ཡ། གདོང་གི་ལ་མོ་ལེན་ངེ་ལེ་ཞིག་ལེན་ཡ། དུམ་ཐུང་ཐུང་ཡོད། སྐད་ཡག་པོ་ཡོད་ཀ། ངོ་མ་ཡོད་ཀི། ཨོ་ཡ་གི་རེད། དཔེ་མ་སྲིད་པ་སྐད་ཡག་པོ་ཡོད་ཀི། ཨོ་ཡ། མ་འོངས་པ་ད་གེ་སར་ནོར་བུ་དགྲ་འདུལ་གི་རྒྱུན་འཛིན་པ། ཨོ་ཡ། ད་ནི་གེ་སར་གི་རིག་གནས་ཀྱི་སྐོར་ལས་ཀྱང་འདྲ། ཨོ་ཡ་ཨོ་ཡ། ད་བོད་གེ་སར་རིག་གནས་ཁེར་མ་ཚད་ཀྱི་མ་རེད། ད་ང་ཚོ་བོད་ལ་མདོ་དབུས་ཁམས་གསུམ་ལ་དཔེ་མ་སྲིད་པ་རིག་གནས་མང་པོ་བྱུང་རྒྱུ། ཨོ་ཡ་གི། ད་ནི་མ་འོངས་པ་ལ་ད་ནི་བོད་ཀྱི་རིག་གནས་ཚང་མ་དེ་མུ་མཐུད་ནས་ད་ནི་རྒྱུན་འཛིན་བྱེད་ཀྱི་དེ་མ་འཆུག་ཨོ་ཡ། ཚེ་རིང་ལོ་བརྒྱ། ཨོ་ཡ་གི། བཀའ་དྲིན་ཆེ། བཀའ་དྲིན་ཆེ་གི། ད་ནི། ད་ངས་ཁྱེད་གཉིས་ལ་གེ་སར་ནོར་བུ་དགྲ་འདུལ་གི་བཀྲ་ཤིས་ཀྱི་རྒྱན་རེད། ཨོ་རེད། དེ་ནས་སུ་འཛམ་གླིང་གེ་སར་རྒྱལ་པོ་སྐུ་ཡི་ལྷ། ཆོས་དབྱིངས་ཡེ་ཤེས་རྗེ་བཙུན་འཇམ་པའི་དབྱངས། སྐུ་ལྔ་ལྷུན་གྱིས་གྲུབ་པའི་བཀྲ་ཤིས་པས། དགེ་རྒན་ཨ་ཉི་འདྲ་ཟིན་ཟིག་གི་ཁིར་ག་དགུང་ལོ་མཐོ་གི་དགུང་ལོ་70་ཅིག་རེད་ཟེར་ཐལ་མོ་ཉི་ད་གི་ད་ཁན་ཚི་ཁིར་གི་གེ་སར་ཁིར་སྦྱོང་བའི་ཅིག་སློབ་ཆུང་ད་རེད། ད་ཁན་ཚི་རྒྱུན་འཛིན་ཡོང་ནི་ཟེར་གི་ད་གི་ང་ཆ་གི་ར་དགེ་རྒན་ཁོང་སློབ་ཆུང་ལས་གོ་གི་ད། རེད། ད་ལྟོ་དེ་རིང་དགེ་རྒན་གཉིས་ཀྱི་བསྟན་འཛིན་ལྷ་མོ་གཉིས་ཀ་རེ་བ་ར་མང་ཆེ་ཡོད་གི། རང་གི་གེ་སར་གི་སྒྲུང་ན་ཆོག་གི། དེ་ན་ཆོག་གི། ད་ངེད་གཉིས་ཀ་གཞུག་ནས་རང་གི་མྱི་ཚེ་ནང་ནས་འདི་ར་ཤེས་དགོས་ནི་ཟེར། ང་ར་ཆི་ཟེར་དགོས་ནི་རེད། དེ་ལྷག་པར་དུ་ང་གླུ་བ་ཟེར་གཞུག་ནས་ར་ངའི་མ་འོངས་པ་ནང་ནས་ངས་རང་གི་གླུ་དབྱངས་འདྲ་དེ་རྩོམ་དགོས་དྲིས། དབྱངས་འདྲ་དེ་རྩོམ་དགོས་དྲིས། དེ་རིང་དགེ་རྒན་ཨ་ཉི་གི་སེམས་ནང་དེ་དྲན་བཏང་དུས། དེ་རིང་ངའི་ཆི་ཟེར་དགོས་ནི་རེད། ཆི་ཟེར་འགན་ཁུར་ཟེར་རེད། ཝ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ལི་སོ་མ་ནི་པེ་མེ་ཤོ་ཡ། ཨ་ལི་སོ་མ་ནི་ལ་པེ་མེ་ཤོ་ཡ། འདི་ཞིག་ལེ། འདི་རེད་གི་ལེ། ད་རེ་ཤི་མ་འགྲོ་ལེ། རྒན་འདི་ནི་ཕོ་རོག་རིང་པོ་གན་གི་མ་རེད་ལེ། ཕུ་རུ་ཕུ་རུ་འདི་འདྲ་ཅིག་ད་ཅན་ར་ད་ནང་ནང་འདྲ་ཡིན་ན་ཤི་ར་རིང་པོ་ཅན་ར་འདི་ཚོ་ར་ཅན་ར་ནང་ལ་ན་འདི་ཚོ། ཨ་ནི་རྒན། ཨ་འདི་ཅི་རེད་ཨ་འདི། ཨ་འདི་རྒྱ་ཧིག་ཟེར་གྱི་རེད། རྒྱ་ཧིག་ཟེར་ཨང་། རྒྱ་ཧིག་ཨ་འདི་ཅན་ཨ་འདི་གུས་པ་ཞིག་བྱེད་ཟེར་རེད་ཟེར་རེད་ད། ངི་ནང་ལ་ན་སུ། མི། ཨོ་ངས་གུས་པ་ཞིག་ཟེར། ཨོ་གུས་པ་ཞིག་ཟེར་ནས། ཨོ་རྒན་ཨ་འདི་ཆང་ར་མི་མི་གུ་གུ་ན་བཟོ་གི་ལེ་རེད། གུ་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 གྲོང་བཟོ་གི་ལེ་བ་རོ་ཤི་རེ་གུ་གུ་གྲོང་། ཨོ་ཡ། ད་དེང་བ་གྲོང་ཞིག་འདོན་གི་ལེ་རེད་གྲོ་ཤིང་། ད་ཡང་ཅི་ཡིན་རེད་རྒན། རེད། ཨ་ལེ་སོ་མ་ནི་པེ་མེ་ཤོ་ཡ། ཨ་ལེ་སོ་མ་ནི་ལ་པེ་མེ་ཤོ། ད་ངས་གི་གཅིག་འཁྲབ་ཡོང་། ཨོ་རེད་ཨོ་རེད། ཡན་ལག་གི་གཅིག་གཟིགས་རོགས་གནང་། ཨོ་ཡ་ཡ། ག་གེ་ནོར་སོང་ང་གཅིག་གཟིགས་རོགས་གནང་། ཨོ་ཡ་ཡ། ད། གཞས་དེ་ག་ལ་ང་མཉམ་དུ་བཏང་རོགས་བྱས། ཨོ་ཡ། ཨོ་ཡ་ངས་ལ་ཕུ་ཐུང་དུ་མ་ལོས་རོ། ཨ་ཁོ། གོང་དེ་ཐེམ་པ་ག་རྫོང་ཞིག་རྫོང་རེ་ཡི་སི། ཨ་རོ་ལོ་ཆུང་ལེ་མོ་ལ་ཡོ་སེ། ད་ཕ་ཆི་ཕ་ཆི་ཤེས་སི། འདྲ་པོ་རེད་ཤག་འདྲ་པོ་འདྲ་པོ་འདྲ་པོ་རེད་ཤག་ནི་ད་རུང་ད་རུང་ཁྱེད་ར་ རེད་ཤག་གི་ན་ད་དུང་གོམ་པ་རྒྱག་སྟངས་དེ། གོམ་པ་རྒྱག་སྟངས་དེ་ཡིན་ས་མི་འགྲིག་དེ་ལ། རེད་ཤག་རེད་ཤག་དེ་ནི་ལེ་རེད། རེད་མ་ཐེན་རེད་མ་ཐེན་འོང་། ཨ་ངས་ཅི་ལ་ད་ཁྱོད་ཚོ་ཡི་བསྟན་པ་ལ་ད་ཡི་ད་ཨ་ཁྱོད་བསྟན་པ་ལ་ད་ཡི་ད་ཁྱོད། ངས་ད་རྙོག་པོ་ཆང་ཆང་ཤིག་ད། ཁྱེད་རང་བ་ཆང་མི་ཤིག་ད། ཡ་དང་པོ་ཁྱོད་གཉིས་ཀྱིས་ཆང་ར་ཨར་གེ། དེ་ནས་ང་རྒན་རོགས་པ་ཡོད་ན་ངས་ཆང་ཤེས་རེད། ད་ལྟ་བྲིས་ཏེ། དང་པོ་རྒན་ཁོ་གཉིས་ཆང་ས་ཅི་ལྟ་ར། ང་ལ་རྒན་རོགས་པ་ཡོད་ན་དགའ་སྡུག་མེད། ཁ་ཉིན་ཨ་འགྲོ་ཁྱེད་འདི་རྒན་དགའ་ཁྲོ། གོང་དེ་ཐེམ་པ་ག་རྫོང་ཞིག་རྫོང་རེ་སི། ཨ་རོ་ལོ་ཆུང་ལེ་མོ་ལ་ཡོ་སེ། ག་རྫོང་གོང་ལ་སེ་ཅོ་མེ་ཏོག་འཁྲུངས་སི། ཨ་རོ་ལོ་ཆུང་ལེ་མོ་ལ་ཡོ་སེ། ཟ་ཟ་ཆི་ཡ། ར་འདོ་ཁོ་རྗེ་སི། ཨ་རོ་ལོ་ཆུང་ལེ་མོ་ལ་ཡོ་སེ། ད་རྗེ་ཡོ་ལེ་ཏེ་ཤོ་ལ་ལ་ཆེ་སི། ཨ་རོ་ལོ་ཆུང་ལེ་མོ་ལ་ཡོ་སེ། ཨོ་ཡ། ད་ཅི་ཟེར་གོ་རྒན། ཕུ་རུ་ད་བྲེག་གི་ལེ། ཨོ་འདི་ ཕུ་རུ་མ་བྲེག་གི་ལེ་རེད་ས། ཡ་ཡ། བྲེག་གོ་རེད་པས། ཨོ་མ། བྲེག་གི་ལེ། ཕུ་རུ་བྲེག་གི་རོ། རིང་པོ་ཨ་འདི་བྲེག་གི་རེད་གོ། བྲེག་གི་རེད་པས། ཨོ་བྲེག་བྲེག་དངོས་གནས་གཞས་ས་འདི། ག་ཚད་ཀྱི་དལ་རེད་ནས་འདི་ཚད་ཁག་རེད། ད་ཞི་འདི་དལ་པོ་ཞེ་པོ་འདུག་གཞས་འདི། དལ་པོ་གཏོང་ཡིན། སྙན་ལ་ཤོར་འགྲོ་གི་ཨ། དངོས་གནས། ད་ཉན་ནི་ལས་ལྷང་ར་ཅི་རེད་བསྟན་འདི་ནོ་བསྟན་བསྟན་འདི་ལས་སླ་པོ་ཞེ་པོ་འདུག་འདི། མ་ས་རྐང་པ་དང་ལག་པ་ཆ་མི་འགྲིག་དཀའ་ལས་ཁག་པོ་ཞིག་གཞས་འདི་ཏིག་ཙམ་དྲག་པོ། ཨོ་རེད། གདངས་འདི་ཏིག་ཙམ་དྲག་པོ་འདུག་རེད། རྐང་པ་འཁྲབ་དུས་ཙམ་པ་ཨོ་བྲོ་འདི་རྦད་དེ་དལ་དྲགས་བྱས་པས། མི་བརྟན་པོ་ཞེ་པོ་དགོས་ས་རེད། རེད། ཨ་འདི་ཅེ་ལོང་འདུག་ཁྱེད་རེད། ཨོ་དེ་ཚོ་དེ། ད་རྒན་གཉིས་བུ་ཆིན་ཆང་ཚ་རེད། རྒན་བུ་མོ་གི་ཆང་གི་ར། རེད། རྒན་ལགས་ཀྱིས་རྒན་གི་ཆང་ཁྱེད་ནི་ང་ཞིལ་ཙེ་འོང་ཨ་རྒན། ད་ཐོག་ཆོག་ལེ། རེད་འོང་གི། ཨ་ངས་ཅི་ལ་ད་ཁྱོད་ཚོ་ཡི་བསྟན་པ་ལ་ད་ཡི་ད་ཁྱོད། བསྟན་པ་ལ་ད་ཡི་ད་ཁྱོད། ཉི་ཟླ་སོང་ལ་ད་དང་དུ་ཡེ་མི་སེ་ལ་རིན་བུ་ད་དོ། མི་སེ་ལ་རིན་བུ་ད་དོ། ཀ་ཚོ་སོ་ མའི་འགྲམ་བུ་ཡི། རང་ཡུལ་ལ་འཛོམས་པའི་མི་འདྲ། དེ། རྒན་དུ་མཉམ་པོ་འཆང་རེ་ངས་རྫི་ས་འཆང་ཤེས་དེ་ལ། རྒན་ལགས་ཁོང་གཉིས་ཡག་པོ་སྦྱངས་ཤག་འོ་ནས། རྒན་འཇམ་དཔལ་ཅི་འདྲ་དུ་མཉམ་པོ་འཆང་རེ་ངས་འཆང་ཤེས། ཤེས་དུ་ཡང་ཤེས་དུ། ཤེས་དེ་ལ། ཤེས་དུ་ཡང་ཤེས། ཡ་རྒན་ལགས་ཁོང་གཉིས་ད་ད་ལྟ་ང་གཉིས་ཀས་རེ་རེ་རེ་འཁྲབ་རོགས་ཨ་རྒན་ལགས། རེད། ད་གལ་སྲིད་སྐར་མ་1་བརྒྱབ་ལབ་ཡིན་ན་ང་གཉིས་སུ་ཡག་པོ་འཁྲབ་གི་ཡོད་ན་རྒན་ལགས། སྐར་མ་སུ་རེད་སུ་རེད། སྐར་མ་1་བརྒྱབ་ན་ཕལ་ཆེར་འདྲ་པོ་འདྲ་པོ་ཡིན་ས་གི། ཨ་ཡིན། ལགས་སེ། ལགས་སོ། འདྲ་པོ་འདྲ་པོ་ཡིན་ས་གི། ད་དེ་ནང་ནས་གཅིག་བསྡོམས་སུ་ལབ་ན་རྒན་ལགས། རྒན་ལགས་སུ་བདམས་ན། རྒན་ཨ། ཁྱེད་རུ་མ་གཏོགས་ཧོ་ཧོ་ཡིན་ངེས་སོང་གི། འདྲ་པོ་འདྲ་པོ་རེད། ད་ཚིག་དེ་དེ་ནི་ཡོང་སྲིད་ཤི་དེ་ལས། རྡོ་རུ་དེ་ལྗིད་ཟེར་གྱི། ཚིག་དོན་གཉིས་མི་འགྲིག་དེ་ལས། མི་འགྲིག་དེ། འགྲིག་འགྲིག་མི་དེ་དེ་ཁྱེད་འོ་འགྲིག་སྲིད་མི་གི་ལས། ངས་འོ་འགྲིག་སྲིད་མི་གི་ལས། འགྲིག་སྲིད་མི་གི་ལས། འོ་ཅི་པ་ཅི་པ་རེད་གི་ལས། རེད། དེ་གདོང་དུ་དེ་ནང་ཁོ་རུ་ཚིག་དེ་ཤེས་སྲིད་གི་ལས། རྡོ་རུ་དེ་ལྗིད་ཟེར་གྱི་ད་ཤེས་སྲིད་མི་གི་ལས། དེ་གཉིས་ཀ་ཤེས་སྲིད་མི་འདྲ་པོ། རྒྱ་དབང་སྐྱོག་གི་ན་འཕྲིན་བཟང་འདུག་འདུག་མི་དེ་རེད། ལགས་སེ་ལགས་སེ་ཐུགས་རྗེ་ཆེ། མི་དྲན་ད་དུ་བོ་སེ་ཀོ་ཏོ་ལ་འགྲོ་རེ་ངེས་གི་རེད། ཡ། ཨོ་ཡ། ད་ནི་ད་དེ་རིང་ངེད་གཉིས་སྡེ་དགེ་བྲོ་ཆེན་སྦྱོང་རྒྱུ་དེ་ངོ་མ་བསོད་ནམས་ཆེན་པོ་ཅིག་རེད། རེད་རེད་རེད། ཨ་ནི་སྡེ་དགེ་བྲོ་ཆེན་ཡར་ངོའི་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་བ་དང་ཆབས་ཅིག་ད་རྒན་ལགས་རྣམ་གཉིས་ཚེ་རིང་ནད་མེད། རེད། སྐུ་གཟུགས་གསལ་ཐང་། ཨོ་ཡ། བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། རྗེས་ལ་སྡེ་དགེ་ལ་ཡོང་དུས་ཡང་རྒན་ལགས་མཇལ་རྒྱུ་ཡོད་པ་ཤོག་ཨོ་ལགས་སོ། རེད་བ་ལགས། དེ་རེད་ཤེས་དགོས་རེད་གོ་ཆང་ཤེས་དགོས་རེད། དེ་དུས་ང་འཁྲབ་ཤེས་མ་བྱེད་ཀྱི་ད། ཨ་ནི་ད་འོང་ངེས་ས་མ་རེད། དེ་དུས་ང་དེ་ཡང་ཨ་པ་ཏམ་དེ། ལགས་སོ། ཨོ་ལགས་སོ། ལགས་སོ་ལགས་སོ་རྒན་ཡག་མོ་རེད་དེ་ཐུགས་རྗེ་ཆེ། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ག་རེ་ཟེར་དགོས་རེད་ད། གཙོ་བོ་དེ་ཡིན་ན་སྡེ་དགེ་གི་བྲོ་ཆེན་འདི་སྦྱང་ཡག་གི་གོ་སྐབས་རག་པ་འདི་ཐོབ་བྱ་དང་པོ་འདི་བྱས། གཉིས་པ་འདི་ཡིན་ན་ཡང་བྲོ་ཆེན་ནང་ལོགས་ལས་ཡང་གཞས་ཀྱི་བཏང་སྟངས། འཁྲབ་སྟངས་འདི་འདྲས་བྱས་གཉིས་སྦྱང་ཐུབ། གསུམ་པ་དེ་ག་རེ་རེད་ཟེར་ན་ང་ལ་ཡང་སྡེ་དགེ་ནས་དགེ་རྒན་ཅིག་རག་ཐུབ། དངོས་གནས་ད་དེ་རིང་ཡང་ཉིན་མོ་འདི་ལས་མ་འདྲ་བའི་གླིང་ག་ཅིག་དང་ཐོབ་བྱ་མང་པོ་ཞེ་དྲག་བྱུང་། དེ་ལ་ང་ཚོའི་ལེ་ཚན་ཐུགས་རྗེ་གནང་ཞུ་ཡ་ཡིན། ད་ངོ་མ་རྒྱུན་འཛིན་ཟེར་གྱི་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད། ཨ་ནི་རྒྱུན་འཛིན་བྱེད་ལུགས་བྱེད་སྟངས་ལ་ཡང་ད་ཐབས་ལམ་མང་པོ་ཡོད་རེད། ཅིའི་བྱས་ན་ད་ང་ཡི་གོ་ང་ཚོའི་བོད་ཀྱི་དམངས་ཁྲོད་ཀྱི་གླུ་གར་རིག་གནས་རྒྱུན་འཛིན་བྱེད་ཤེས་རེད་གོ། ཅི་ནས་ས་རྒྱུན་འཛིན་བྱེད་ཤེས་ཟིག་དང་། ད་ངོ་མ་རྩེད་མོ་ཡིན་དེང་གི་ང་རང་གི་ཅི་ནས་གོང་ནས་གི་དམངས་ཁྲོད་ཀྱི་ད་གླུ་ཚིག་དེ་ཚོ་བསྡུ་སྒྲིག་བྱེད་ཀྱི་དཔེ་ཆ་དེ་འདྲའི་སྒོར་མོ་ཅིག་ཉོ་ནས། མདའ་དབྱངས་ཡོད་ར། མདའ་དབྱངས་ནང་ནས་ཚིག་ཁ་ཤས་རེ་བཤད་མི་གཏོང་བཞག་འདུག་བཟོ་ལེ། ངོ་མ་ང་རང་གི་དམིགས་གཙོ་བོ་འདྲ་ཅིག་ཡིན་ན་ད་ང་ཚོའི་ཕ་མེས་ཡང་མེས་ཚོས་ང་ཚོ་ལ་བཞག་པའི་ད་འདི་གླུ་ཚིག་དེ་ཚོ་ཁ་གསལ་གོ་བདེ། དཔེ་མ་སྲིད་པ་སྙན་པོ་འགའ། ད་ནང་ཡིན་ན་མདའ་དབྱངས་ཐོག་ནས་མར་གཏོང་དུས་ན་ཁོ་རང་ལ་དགའ་པོ་བྱེད་མཁན་གྱི་ལོ་ཆུང་དེ་ཚོ་གི་ནང་ཡིན་ན་ཅིག་གོ་འདུག་རེད་ལ་བག་ཆགས་ཅིག་བཞག་རྗེས་ར། ད་དེ་གི་ཐད་ལ་ནུས་པ་འདྲ་ཡོད་ན་ད་ངོ་མ་ནུས་པ་ཕུལ་ཤོག་ཤོག་ཡིན། དགའ་སྤྲོའི་གླིང་ག་སྐབས་བཞི་པ། ང་ཚོ་མཉམ་དུ་གླིང་ག་གཏོང་། དེ་རིང་ཡིན་ན་རྒན་དབང་སྒྲོན་མཚོ་དང་རྒན་དཔལ་ཆེན་དབང་རྒྱལ་གཉིས་ཀྱིས་དེ་ནས་ང་ཚོ་གླིང་གི་ཇོ་རུ་དེ་ཕེབས་ཤོག་རེད་ཨ། དེ་ཡིན་དུས་ང་ཚོ་ལེ་ཚན་ཚོགས་པ་འདི་གི་ཡང་ཁྱེད་ཚོ་ལ་བཀའ་དྲིན་ཞུ་བའི་ཆེད་དུ་དེ་ནས་རྒྱ་ཁོག་ཞིམ་པོ་ཞིམ་པོ་ཅིག་བཀོད་སྒྲིག་བྱས་པ་ཡོད། བཀའ་དྲིན་ཆེ། ང་ཨ་ཙི་གི་དགའ་ནོར་ལ། འོན་ཀྱང་གཙོ་ཆེ་ད་ཟ་ཟི་གི་དེ་ནས་ཟ་ཆས་ཡིན་ན་གཙོ་ཆེ་ཁྱེད་ཀྱི་འདུག་ས་དེ་གི་དེ་ནས་འདི་ན་ཟ་ཟི་མི་འདྲ་བ་ཡོད་རེད། དེ་གཏན་འཁེལ་བྱས་པ་ལ་རེད། རང་འདུག་ས་དེ་གི་དེ་བཟོ་དུས་ཁྱེད་ཀྱི་འདུག་ས་ཕུ་སུ་རྗེས་ལས་ཡིན། རྗེས་ལས་མེད། ཁྱེད་ཚོ་དེ་སུ་ར་ཁ་བསྟན་དོ་ང་ཚོ་ལ། ང་གསུམ་རེད། ང་གཅིག་རེད། གཉིས། ཨོ་ད་དེ་འདྲ་འདྲ་རེད། བཞི། ད་གྲངས་ཀ་ཅི་ཙམ་ཆུང་ན་དེ་ནི་འདི་ཟ་ཟི་གི་ལག་ཆ་དེ་དེ་ཙམ་རིང་རེད་ཆེ་ལ་རེད། དང་པོ་དེ་སུ་རེད། གཅིག་གཅིག་གཅིག་ང་རེད། ཨ་ཡ། ད་ཁྱོད་གང་གི་རང་རེད། གཉིས་པ་དེ་ཤོག་རེད། གཉིས་པ་སུ་རེད། གཉིས་པ། ང་། ཨ་ཡ། གསུམ་པ་དེ་འཇའ་ཚེ་རེད། འཇའ་ཚེ། འཇའ་ཚེ་འདི་ན། དེ་ནི་རེད་ད་ཁོང་འཇའ་ཚེ། གསུམ་པ། བཞི་པ་དེ་སོ་ཐར་རེད། སོ་སྐྱོང་ཟིག་གི་ཐུར་མ་ཡོད་ལེ་སོ་ཐར། བཞི་པ། བཞི་པ་དེ་ཨོ། ཨོ་ད་དེ་ཡག་པོ་གྲོགས་རེད། དེ་བཞི་ནང་ལས་ད་སོ་བཀྲུ་ཟེར་གི་ཟ་མ་ཟ་ཟེར་དེ་ང་འདྲ་ན་མཚན་ནང་ལས་ཅི་ཟེར་གི་ཅི་ཟེར་གི་སྤྲང་མོ་རྒས་ཤོར་གྱི་འདྲ། དེ་ཅི་ཟེར་ཡིན་ན་ཟ་ཆས་ཐུར་མ། སོ་ཐར་བླངས་འདུག་བ། དེ་ནས་ང་ཡིན་ན་སྐྱོགས་མགོ་རེད་བླངས་འདུག་རོ་སྐྱོགས། དབང་སྒྲོན་མཚོ་ཡིན་ན་ཐུར་མ་རིང་མོ་མ་རེད། ཨེ་རེད་ཟེར། ད་ངས་དེ་གི་ད་ང་གཉིས་ཀྱི་འཇིག་དང་ནང་ནས། ཆང་ལ་ནི་དང་པོ་སོ་པ་ཤོར་གྱི་ཚེ། ཡ་སོ་པ་ཤོར། ད་དེ་ངོ་མ་རྒས་སོ་དེ། རྒས་སོ་མི་ཡེ་ཅི་དེ་ངོ་མ་ལག་འགྲོ་རྒྱ་དེ་ང་། ཟ་མ་ཟ་ས་ཕུ་རུ་ཨེ་རེད། ཨོ་ཡ་ད། དེ་འདྲ་ཞིག་ཡིན་དུས་ཁྱེད་ཚོ་གི་དེ་མདའ་ཡོང་ནང་ལ་ཁྱེད་ཚོ་གི་བརྩམས་ཆོས་རེ་གཏོང་ཡོད་རེད་པ། རེད། མདའ་ཡོང་། དེ་འདྲ་ཞིག་གཏོང་དགོས་དུས། ད། དེ་ལ་དགའ་བསུ་ཐོབ་མཁན་སུ་མང་ན། དེ་ལ་འདི་དབང་ཆ་གཉིས་ཡོད་རེད། ཡ་ཡ། ཅི་དབང་ཆ་རེད་ཟེར་ན། དེ་ནི་གཙོ་ཆེ་རང་རང་གི་ས་ག་འདི་ཟ་དྲན་ན་དུ་འབོད་ཆོག་རེད་ཟ་མ་དེ། གཉིས་པ་དེ་ཡིན་ན་ཟ་མ་ཟ་ཟིག་གི་ལག་ཆ་འགའ་ལས། ཟ་ཆས་ཟ་ཆས་དེ་ཕུ་སུ་བརྗེ་ཆོག་ལེ་རེད། རྒན་དབང་སྒྲོན་མཚོ་ལ། དེ་ནི་སེམས་པ་ཟེར་གི་རེད་ལེ། དེ་ཏོ་994་གི། 994། 994། རྒན་ཟླ་ཡོང་ལ་662་གི། ཨོ་ཡ། ཨོ་ཡ། ད་ང་གཉིས་ཕམ་ཚར་སོང་། དེ་འཕྲོ་ལ་རྒན་བདེ་སྐྱིད་ཚེ་རིང་རེད། ཨོ་ཡ། རྒན་བདེ་སྐྱིད་ཚེ་རིང་ལ་190་གི། ཨོ་དེ་གསལ་པོ་རེད་ད། རྒན་དཔའ་ཆེན་འུ་ཅག་སྐུ་ཐུབ་མ་སོང་ཐུག་ལེ་རེད། ང་ད་ཁ་པར་ཡར་ལེན་སོང་། དྲ་ཡར་ལེན་སོང་། ནང་དོན་ཡར་སོང་ནས་ནི། ད་རྒན་དཔའ་ཆེན་འུ་ཅག་ཆེས་འཇོན་ཐང་པོ་རེད་ལེ། རེད་རེད། དེ་ཡིན་ན་ང་འཇོན་ས་ཡིན་ན་ཅུང་མི་ད་ངའི་སང་གི་གཙོ་བོ་དང་པོ་བླངས་ས་དེ་ང་གི་དེ་གྲལ་ནི་ཡང་ས་འགྲོ་བཞིན་ནི་ཁོ། དེ་ཆོག་མ་ད་དེ་རང་ཁོ་དེ་སྔ་ཡིན་ན་ཁྱེད་གཉིས་ཁྱེད་ནང་ནས་ཁྱེད་གཉིས་མ་རེད་ཕར་བཙོག་ནང་སུ་དགོས་ས་དེ་བཙོག་ཡོད་དགོས་ན་འོ་ངས་གི་ཅི་བསམ་འཆར་མེད་དེ་ནི་ན་དེ་རང་ང་སོང་འགྲན་ཟླ་རེད་ད་རེད། འོ་ན་ངའི་བས་ནོ་ཁ་ཅིག་ས་ཉན་ནི་རེད། ཆུང་ལེ་ཆུང་ལེ་རེད། ཨོ་ཡ་ཡ། ཁྱོད་ཆ་ཁྱོད་རང་དགའ་ཟེར། ན་ད་གང་ཁ་ཟི། ཨོ་ཡ། ཆོག་ག་དེ་ངས་ཟ་ལེ་ར། ཨོ་ཡ། ཁྱོད་རང་གི་ཟ་མ་ཟ་ཟིག་གི་ཟ་ཆས་དེ་བརྗེ་ལེ་ཡིན། ཟ་ཆས་གི་བརྗེ། ཟ་ཆས་གང་དགའ། ཁྱེད་རང་གང་དགའ་ན་བརྗེ་ཆོག་ལེ་རེད། ངས་བཀའ་བརྗེ་ན། ཡ་ཡ་ཆོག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 ་ཡ། ད་ཡང་ང་མོ་ཅང་ཐུག་ཐི། ངོ་མ། རྒྱང་འདྲེན། ང་མོ་ཟེར་རང་ག་ཨ་རི་ངོ་མ་ཟ་མ་ཟ་ས་ཡེ་ཁྱོད་སྤྲང་མོ་རག་ཐིམ་འདུག་ཡ་ཁྱོད་ལུས་རུ་ཞེ་ད་ཤེས་ས་མིན་གི་ལ། ལུས་མི་ལུས་རེད་མི་འདུག་ཡེ་ཁྱོད་ཟ་ཆས་འདི་ལོ་ཅི་རེད་མི་འདུག་ལེ། ད་ངོ་མ་ཡོ་བ་བདེ་སྐྱིད་ཚེ་རིང་རེད། ཨ་རྒན་བདེ་སྐྱིད་ཚེ་རིང་དེ་ད་ད། དེ་ངས་རྒྱག་ཡ་རྒྱག་ཁྱོད་སུ་དེ་ད་ཨ་གི། ང་དེ་ལ་ཤོར་ཨེ་ནང་ཁོ་འོ་རེད་ཟེར། འདི་ནང་ཁོ་འོ་ནི་རེད། ཁོ་ཡོད་ལེ་རེད་ལ། རྒྱ་ཁོ། ཡོད་ཀྱི་རོ། ཧོ་ཡ་ད་ཁྱེད་ཚོ་ཟ་ཐང་གི་ལེ། དེ་ནས་ཤ་སྨན་གི་ལེ། དེ་ནས་དེ་འདྲ་ཡིན་དུས་ད་ཁྱེད་ཚོ་གཅིག་གི་རེད་ཕུར་གི་ལེ་རེད་ལེ། གི་ལེ་རེད། ད་ཕུར་དེ་ང་ཚོ་སྤྲད་དུས་སྐབས་སུ་འདི་འདྲ་ཞིག་རེད་གོ། ང་ཚོ་དྲི་བ་དྲི་རྒྱུ་རེད། དང་པོ་དྲི་བ་དེ་སུ་ལན་འདེབས་སོང་ན་དེ་ནས་ང་ཚོ་ཕུར་དེ་སྤྲད་ལེ། ཐོག་མ་ཡིན་གོ། སྡེ་དགེ་རྫོང་གྲོང་ནས་བཞུར་བའི་ཆུ་བོ་དེ་གཉིས་ལ་མིང་ཅི་བཏགས། ཀ། རྫ་ཆུ་འབྲི་ཆུ། ཁ། རྨ་ཆུ་རྒྱལ་མོ་རྔུལ་ཆུ། ག། སེར་ཆུ་རྔུལ་ཆུ། སེར་ཆུ། ད་ཁྱོད་ཚོ་སྔོན་མ་དེ་སེར་ཆུ་རྔུལ་ཆུ་ཟེར་མི་སུ་རེད། ཁོ་གཉིས་ཀ་ཨོ་ཡ་དཔའ་ཆེན་དབང་རྒྱལ་སོང་རེད་ལེ། རེད། གི་དཔའ་ཆེན་དབང་རྒྱལ་ཁེ་སོང་ཡ། ཁེ་ད། ཡ་རྒན་ལགས། བཀའ་ཡི་ཆེ། ད་དེ་རང་ལ་ཅིག་ང་བཀའ་ཡི། ཨོ་ཡ་བཀྲ་ཤིས་བདེ་ལེགས། འབྲུ་མ་གཅིག་སྤྲད་ལེ། ལགས་སོ་ལགས་སོ། ཨོ་ཡ། རྒན་རྫས་སུ་འཇོག་རོགས་སྐྲག་མ་གཏོགས་དྲ་ཡ། དེ་ནས། ས་སྐྱིད་འདྲ་དེ་ཐོག་དེ་རང་ང་ཨོ་ཡ། ཉན་གོང་ས་མ་ཟོས་མ། དྲི་བ་གཉིས་པ་དེ་ཡིན་གོ། ཡ། སྤྱིར་བཏང་ངས་ངོ་མ་ཟ་མ་ཟ་རྒྱུ་ཤོག་ཟེར་སོང་ད། ཟ་མ་ཟ་ཤོག་ཟེར་སོང་། དེ་སྔོན་ནས་ཆ་ཞིག་ད། ཕལ་ཆེར་ཁོ་ཚོ་ཟ་མ་ཟ་རན་ཟེར་སོང་དེ་ཤོག་ཟ་མ་མ་ཟོས། དབང་འགྲོ་ཚོ་དེ་ནི་དཔའ་ཆེན་དབང་རྒྱལ་གཉིས་ཀྱིས་ཟ་མ་ཟ་ཡི་འགྲོ་ཟེར་དེ་ནི་ཡིན་ན་ཡང་ང་ཟ་མ་ཟ་ཡི་མ་སོང་། ད་རྗེས་མ་ཁོ་ཚོ་གིས་ཟ་མ་ཟ་ཤོག་ཟེར་སོང་དེ་སྒུག་དུས། སྤྱིར་བཏང་བའི་ནི་ངེད་ཀྱི་ཟ་མ་ཟ་ས་ལ་བསྡད་ཟིན་ཟ་མ་ཟ་ཆོག་ར། དེ་ཉིན་མོ་ཟ་མ་ཟ་དུས་ད་ཁྱོད་ཀྱི་ཐུར་མ་ར་ལེན་དུས་ཡ་ཁྱོད་ལས་ཀ་ཅིག་ལས་དགོས་ར། དགའ་དགོ་དགའ་དགོ་འདི་དུས་ཚོད་བཙོན་འདི་ཁོ་གཏོང་ར། གཏོང་དུས་མི་གཏོང་ང་ལང་། གེ་སར་རྒྱལ་པོ་འཁྲུངས་ཡུལ་ནི་སྡེ་དགེའི་ས་ཆ་གང་དུ་ཡིན། ཀ། མ་ཎི་གན་གོ། ཁ། ཨ་ཤུ་རྩྭ་ཐང་། ག། སྨན་ཤོད་ལུང་པ། ང་། ལྷུན་གྲུབ་སྟེང་། ཁ། གཅིག་ཁ། ད་ཅི་འདྲ་བཟོ་གི་འདུག་དེ་སུ་ཐག་ཆོད་དེ་གོ། ཁོང་མི་འདྲ་བཟོ་གི་འདུག་ཁོང་སྐད་ཅིག་ད་དེ་རིང་ཟ་མ་ཡག་པོ་རག་སོང་བས། ད་ཡོང་གོ། མིག་སྔར་སྡེ་དགེ་ཡི་རྒྱལ་ཁབ་རིམ་པའི་གེ་སར་སྒྲུང་གི་གཟུགས་མེད་ཤུལ་བཞག་རིག་གནས་ཀྱི་ཚབ་མཚོན་རང་བཞིན་ལྡན་པའི་རྒྱུན་འཛིན་པའི་མི་སྣ་དེ་སུ་ཡིན། ཀ། འཆི་མེད་རྡོ་རྗེ། ཁ། ཨ་མྱེས། ག། ཐུབ་བསྟན་ཕུན་ཚོགས། ང་། བཀྲ་ཤིས་དཔལ་འབྱོར། གཅིག་གཉིས་གསུམ། ང་། བཀྲ་ཤིས་དཔལ་འབྱོར། བཀྲ་ཤིས། ང་། བཀྲ་ཤིས་དཔལ་འབྱོར། བཀྲ་ཤིས་དཔལ་འབྱོར་ཟེར་ཁོ་གཉིས་ང་ངས་ཁ་ཟེར། ཁྱོད་དུ་ཟེར་གོ། ཁྱོད་ཨ་ཨ་ཁ། དེ་ཟེར། ཁ། ཁ་ཟེར་གི་ཟེར་ཟེར། ངས་ཟེར་ཟེར། ཨོ་ཡ། རྒན་ད་ཡོང་ཇུས་འགྲོ་སོང་རྒན་ཨ་མྱེས་རེད། རེད་ངས། རོང་པ་ཨ་མྱེས། སྡེ་དགེའི་ཆེས་མཇུག་མཐའ་ཡི་རྒྱལ་མོ་དེ་སུ་ཡིན། ཀ། བ་ཟ་ཁྲི་བཙན། ཁ། རྒྱ་བཟའ་ཀོང་ཇོ། ག། འཇམ་དབྱངས་དཔའ་མོ། ང་། ཝུ་ཙེ་ཐེན། ཀ། ག། ག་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 འཇམ་དབྱངས་དཔའ་མོ། ག་འཇམ་དབྱངས་དཔའ་མོ། ཨོ་ཡ། སྡེ་དགེ་ཞེས་པའི་མིང་གི་དོན་ཅི་ཡིན། ཀ། སྡེ་བ་ཞིག་ལ་དགེ་རྒན་མང་པོ་ཡོད་ཟེར་བའི་དོན་ཡིན། ཁ། སྡེ་སྣོད་གསུམ་དང་དགེ་སློབ་གཉིས་ཟེར་བའི་དོན་ཡིན། ག། སྡེ་དཔོན་དང་དགེ་འདུན་པ་ཟེར་བའི་དོན་ཡིན། ང་། སྡེ་བཞི་དགེ་བཅུ་ཟེར་བའི་དོན་ཡིན། ང་། ང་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 ། འདི་དགོས་ཀྱི། ཨོ་རེད། ཨོ་ཡ། ད་ནི་ང་ཚོ། སྡེ་དགེ་ཡི་བོད་སྨན་གྱི་ལུགས་ནི་གང་གི་ཁོངས་སུ་གཏོགས་ཟེར། ཀ་ནུབ་ལུགས། ཁ་བོད་ལུགས། ག་བྱང་ལུགས། ང་ང་། ཟུར་ལུགས། ཟུར་ལུགས། ཨོ་ཡ། རྒན་བདེ་སྐྱིད་ཚེ་རིང་མགྱོགས་སོང་ཟེར་རེད། དགའ་སྤྲོ་གླིང་ག་ཀ་ཡིན་པ། ང་ཚོ་མཉམ་དུ། ཀློང་དགའ་སྤྲོ། ཀློང་དགའ་སྤྲོ། ཡ། དགའ་སྤྲོ་གླིང་ག་སྐབས་གསུམ་པ་ནང་དུ། གླིང་ཚང་མ་ཡོང་མ་གླིང་གི་ཆེས་མང་བའི་གླུ་དེ་གང་རེད། ཁམས་པ་སྡེ་དགེ། ཏུ་རུ་ཏུ་རུ་ཏུ་རུ་རེད། ཏུ་རུ་མྱི་ང་ཅི་ཟེར་ན་མེད། རྒན་བཀྲ་བཟང་འགྲོ་གི་གླུ་ཡང་རེད། ཡ། སུས་ལེན་ཐུབ་ན་སུས་ལེན་ཐུབ་ལེ་ཇོ་ཆེ། སུས་ལེན་ལེ། སུས་ལེན་ཐུབ། ཏུ་རུ་ཏུ་རུ་ཏུ་རུ་ཏུ་རུ། བུ་མོ་ལྷ་མོ་མེ་ཏོག་ལྷ་མོ་མེ་ཏོག་ཏུ་རུ་རུ་རུ་ཏུ་ཏུ་རུ་རུ། ལྷ་མོ་ལྷ་མོ་མེ་ཏོག་ལྷ་མོ། ཁྱེད་གཉིས་ཀྱི་ཙུ་རུ་རུ་རུ་མིན་ག་རྒྱ་ཁོག་དེ་ལ་དཀའ་ལས་སྐྲག་མ་རྒྱབ་ཤེས་ལ་ངས། དགའ་སྤྲོ་གླིང་ག་སྐབས་བཞི་པ་ལ། བོད་ལྗོངས་ཡུལ་དགའ་དགའ་རིག་གནས་འཕེལ་རྒྱས་ཚད་ཡོད་ཀུང་སིས་རྒྱབ་སྐྱོར་བླ་ལྷག་བྱས། འཛོམས་པའི་མཐའ་མར་བྲལ་བ་ཟེར་བ་ལྟར། ད་ནི་དགའ་སྤྲོའི་འགྲུལ་བཞུད་ལ་རྫོགས་ཚིག་འགོད་ལ་ཉེ། ལེ་ཚན་རྗེས་མའི་ནང་སྐུ་མགྲོན་གྱིས་གནས་མཆོག་སྡེ་དགེ་ནས་དགའ་སྤྲོའི་གླིང་ག་སྐབས་བཞི་པའི་མཐའ་མཇུག་གི་སྤྲོ་སྐྱིད་ལ་རོལ་རྒྱུ་ཡིན་པས། དུས་ལྟར་གཟིགས་པ་དགའ་བསུ་ཞུ།